སྲུང་མ་ནང་ལ་ཡ་ཅིག་གི་ས་བཅུ་ཐོབ་མ་ཐོབ་དང་བསམ་གྱི་རིམ་པ་བཀའ་མོལ་མང་པོ་བྱུང་བ་རེད། དཔལ་ལྡན་ལྷ་མོ་འདྲ་བོ་ཡིན་ན་ས་བཅུ་ཐོབ་པའི་ད་སྲུང་མ་བྱེད་དུས་མིའི་ཁོག་ལ་ཕེབས་ཡ་ཡོད་མ་རེད། ད་གནས་ཆུང་ཆོས་སྐྱོང་འདྲ་བོ་ནི་འཇིག་རྟེན་གྱི་ཚུལ་ལ་ཞུགས་དུས་ཙམ་པ་དགོས་པའི་དབང་གིས་ཁོག་ལ་ཡ་ཕེབས་ཡ་གི་ཡོང་གི་ཡོད་རེད་བ། ཆོས་སྐྱོང་སྲུང་མ་མང་ཆེ་དྲག་པོ་མ་གཏོགས་ཅིག་ཆོས་སྲུང་ཞི་བ་ཡོད་པ་ཞེ་དྲག་རང་མཇལ་ཡ་ཡོད་མ་རེད། དྲག་པོ་ཡིན་དགོས་ཡ་གི་ཅིག་རྣམ་པ་རེད་པ། དེ་ད་ངས་གསལ་པོ་ཞུ་ན་ང་ཚོ་ཕ་མས་ཀྱི་སྤུ་གུ་ལ་བརྩེ་བ་ཤིན་ཏུ་ནས་བརྩེ་བ་ཆེན་པོ་ཡོད་རེད་དེ། སྤུ་གུ་མ་ཉན་པའི་སྒང་ལ་ཡ་ཅིག་གདོང་ནག་པོ་བསྟན་བྱས་བསླབ་བྱ་བརྒྱབ་ན་ཕན་པར་འགྱུར་བ། འོ་དེ་འདྲ་བྱས་ཨ་ནི་ཆོས་སྐྱོང་སྲུང་མ་ཚོ་དྲག་པོའི་གི་ད་རྣམ་པ་དེ་ཁོ་རང་རང་བཞིན་གྱིས་འདི་འདྲ་ཆགས་བསྡད་ཡོད་རེད། གཞུང་བསྟེན་དགྲ་ལྷ་གཙོ་བོ་བཟུང་ནས་གཞུང་གིས་བསྟེན་ཡག་གི་དགྲ་ལྷ་ཟེར་དུས་ཆོས་སྐྱོང་ལ་ཞུ་དགོས་རེད་བ། གཙོ་བོ་བཟུང་ནས་ད་འདི་མང་པོ་ཡོད་པ་ནང་ནས་གཙོ་བོ་དེ་བཟུང་དགོས་རེད། དེ་ཡིན་དུས་གཞུང་བསྟེན་དགྲ་ལྷའི་གཙོ་བོ་བྱས་བྱས་ད་གཞུང་བསྟེན་དགྲ་ལྷ་ད་སྲུང་མ་དམར་ནག་གཉིས་དཔལ་ལྡན་ལྷ་མོ་དང་གནས་ཆུང་ཆོས་སྐྱོང་ལ་ཡང་སྐུ་མདོག་ཆ་ནས་དམར་པོ་དང་ནག་པོ་ཞུ་དགོས་རེད། སྲུང་མ་དམར་ནག་གཉིས་ཞུ་དགོས་རེད་བ། ཨ་ནི་ཆོས་སྐྱོང་སྐུ་མདོག་རྡོ་རྗེ་གྲགས་ལྡན་སྐུ་མདོག་དམར་པོ་ཡིན་པའི་ཆ་ནས་དམར་པོ་བྱས། ཨ་ནི་དཔལ་ལྡན་ལྷ་མོ་ད་ཅིག་གི་སྐུ་མདོག་ནག་མོ་ཡིན་པའི་ཆ་ནས་དམར་ནག་གཉིས་ཟེར་འདི་ཞུ་དགོས་རེད། ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་ལེ་ཚན་དེའི་ནང་ལ་ཡ། གནས་ཆུང་ཆོས་རྒྱལ་རྡོ་རྗེ་གྲགས་ལྡན་ལ་ཡ་གཞུང་བསྟེན་དགྲ་ལྷའི་གཙོ་བོ་གསུང་དགོས་དོན་དང་འབྲེལ་བྱས་ནས་བོད་དང་ལྷག་པར་དུ་རྒྱལ་བ་རིམ་བྱོན་གྱི་བར་ལ་ཡ་འབྲེལ་བ་ཇི་ལྟར་བྱུང་མིན། ད་ག་ནང་བཞིན་ཆོས་སྐྱོང་གི་སྐུ་རྟེན་ཐུབ་བསྟན་དངོས་གྲུབ་ལགས་ཆོས་སྐྱོང་གི་སྐུ་རྟེན་17པར་ཇི་ལྟར་བཞེངས་སྲིད་པའི་སྐོར་ལ་ཡ་ཕྱོགས་སྒྲིག་ཞུས་པའི་ལེ་ཚན་ཞིག་རྒྱང་སྲིང་ཞུ་གི་ཡོད། སྐུ་རྟེན་ཐུབ་བསྟན་དངོས་གྲུབ་ལགས་ནི་1957ལོར་འབྲུག་གི་ས་མཚམས་དང་ཉེ་བའི་བོད་གཙང་ཕག་རིའི་ཁུལ་དུ་འཁྲུངས་ཤིང་། སྐབས་དེའི་དུས་སུ་རྒྱ་ནག་དམར་པོས་བོད་དེ་བཙན་བཟུང་བྱས་ནས་ཡོད་པ་དང་། ལྷག་པར་དུ་ཁོང་ལོ་ངོ་9ལ་སོན་སྐབས་དང་བོད་དུ་རིག་གནས་གསར་བརྗེ་བྱུང་བཞིན་པའི་དུས་སྐབས་ཏེ། 1966ལོར་འབྲུག་ཡུལ་གྱི་བརྒྱུད་དེ་ཕ་མ་དང་གཅེན་པོའི་མཉམ་དུ་བྲོས་བྱོལ་ལ་ཕེབས་ནས་འབྲུག་པ་ཏྲར་ཟླ་ཤས་བཞུགས། དེ་ནས་རྒྱ་གར་ལ་འབྱོར་རྗེས་དབྱར་དུས་ཁོང་ཕ་མ་དང་ལྷན་དུ་མ་ན་ལི་དང་དགུན་དུས་མ་རི་དང་རོ་ཐང་ལར་ལམ་བཟོ་རྒྱུགས། སྐབས་རེ་རྡ་སར་བཞུགས་ནས་ན་དིའི་གཡས་གཡོན་ལ་ལམ་བཟོ་རྒྱུགས་ནས་1970འི་ནང་གནས་ཆུང་སྒྲ་དབྱངས་གླིང་གི་གྲྭ་ཚང་དུ་ཞུགས་ནས། 1987ལོར་ཆོས་སྐྱོང་གི་སྐུ་རྟེན་17པར་ཞལ་གཟིགས་གནང་འདུག། ང་སྐྱེས་ས་བོད་ལ་སྐྱེས་རེད། བོད་གཙང་ཕ་རི། ད་ལྟ་འབྲུག་གི་ས་མཚམས་རེད་བ། ཕ་རི་ལ་འཚར་ལོངས་བྱས། ཨ་ནི་57ལོ་ལ་སྐྱེས། ཨ་ནི་མཇུག་ལ་ཡ། ཨ་ནི་རྒྱ་མིས་བོད་ད་ང་ཚོ་ཡོངས་རྫོགས་ས་ཡོངས་རྫོགས་ཟིན་ནས་ལོ་ཁ་ཤས་ང་ཕ་གི་ལྷག་པ་རེད། ད་དེ་དུས་ཆུང་ཆུང་རེད་བ། ང་ལོ་9ལ་ཁ་གཏད་པའི་སྐབས་དུ་ད་རིག་གནས་གསར་བརྗེའི་སྐབས་མཚམས་དེ་བ་རེད། ཨ་ནི་འབྲུག་ཡུལ་བརྒྱུད་བྱས་པཱ་ལགས་ཨ་མ་ལགས་བྱས་ངའི་སྤུན་ཀྱག་ཅོ་ཅོ་ཅོ་ར་ང་ཚོ་དེ་གའི་ཡར་མར་ཆོས་ཐོག་ཡོང་ཐུབ་པ་རེད། དེ་འདྲའི་ངང་ནས་ནི་ང་རང་ལས་འགྲོ་བྱས་བྱས་ནི་དེ་གནས་ཆུང་དགོན་པར་སླེབས་པ་རེད། དུས་ཚོད་དམ་པ་དེ་བ་ནས། ཨ་ནི་ད་གྲྭ་ཚང་ནང་ལ་དེ་དུས་ད་གནས་སྟངས་སྐྱོ་པོ་ཞེ་པོ་རེད་བ། ཚང་མ་བོད་པ་ཚང་མ་སྤྱི་ཡོངས་ཁོ་རང་གནས་སྟངས་སྐྱོ་པོ་ཞེ་དྲག་རེད། བསྡད་ས་དང་ཟ་ཡ་འཐུང་ཡ་ཚང་མ་དཔེ་སྐྱོ་པོ་རེད། དེ་འདྲའི་ངང་ནས་ད་མ་གིའི་གྲྭ་ཚང་གི་འདོན་ཆོས་དང་སློབ་སྦྱོང་བྱས་དེ་གའི་དེ་དུས་ང་ཚོ་ལ་དབྱིན་ཇི་བསླབ་ཡ་དང་དེ་འདྲའི་སྐད་ཡིག་གཞན་པ་ཡོད་མ་རེད། དཔེ་ཆ་ལྟ་ཡ་གཅིག་པོ་བློ་འཛིན་བྱེད་ཡ་དང་ང་ཚོ་བོད་ཡིག་དེ་མ་གཏོགས། བྱས་བྱས་ཨ་ནི་མ་གིའི་ནང་རང་ལ་སློབ་སྦྱོང་བྱས་བྱས་རིམ་པ་བྱས་ཡོང་། ཨ་ནི་ད་དེ་ནས་ང་ཚོའི་གྲྭ་ཚང་ནང་ལ་ཡ་ལན་འདྲ་པོ་ཅིག་འགྲོ་སྟངས་གཉིས། གཅིག་མཆོད་བཤམས་ཁོངས་འགྲོ་མཁན་ཅིག་དང་གསུང་བསང་ཁོངས་འགྲོ་མཁན་ཅིག་གཉིས་ཡོད། དེ་དུས་དགེ་འདུན་མང་པོ་ཡོད་མ་རེད། 11 12ཅིག་མ་གཏོགས། ཡིན་ནའི་ལམ་ད་ག་རང་བྱས་བྱས་ཨ་ནི་ང་མཆོད་བཤམས་ཁོངས་གཏོགས་དེ་ལ་ཡ་བསྡད་བྱས་འདུག་སེ། ཨ་ནི་ང་ལོ་17 18སླེབས་དུས་གྲྭ་ཚང་གི་མཆོད་དཔོན་བྱས་པ་ཡིན། དེ་ཚེ་ལག་རྩལ་ཨའུ་ཙི་ཡག་པོ་ཡོད་རེད། བྱས་བྱས་འདི་འདྲས་མཆོད་གཡོག་བྱས་མཆོད་དཔོན་བྱས། འདི་འདྲས་ངང་ནས་ད་1980ཐམ་པ་ལོ་ལ་ང་ཚོ་གྲྭ་ཚང་ཡི་ད་ཡར་སྤོས་གནང་བྱས། ད་ལྟ་གངས་སྐྱིད་རྒྱལ་གཞུང་འདུ་ཁང་གསར་པ་དགོན་དེའི་ས་ཆ་དེ་གཞུང་ནས་གསོལ་རས་གནང་བ་རེད། བྱས་བྱས་ཨ་ནི་དེ་ཡར་སླེབས་ནས་དེ་ནས་84ལོ་ལ་སྐུ་རྟེན་དམ་པ་དགོངས་པ་རྫོགས་པ་རེད། དེ་ནས་ད་ལོ་ཁ་ཤས་ཅིག་ཨ་ནི་སྐུ་རྟེན་ཡོད་མ་རེད་པ། ཨ་ནི་87ལོ་ལ་ང་འདུག་ཞལ་གཟིགས་བྱུང་། གནས་ཆུང་རྡོ་རྗེ་གྲགས་ལྡན་གྱི་ལོ་རྒྱུས་སོགས་ཆོས་སྐྱོང་དང་ཐོག་ལྷ་ཡི་དབང་པོ་བརྒྱ་བྱིན་གྱི་བཀའ་སྲུང་མཛད། དེ་ནས་བར་གྱི་བསྐལ་པར་བན་དྷ་ཧོར་རམ་སོག་ཡུལ་གྱི་སྒོམ་གྲྭ་ལ་བཞུགས། བསྐལ་པ་ཐ་མར་བསམ་ཡས་ལ་ཕེབས་པའི་ལོ་རྒྱུས་ལྟར། བཙན་པོ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་སུ་བསམ་ཡས་གཙུག་ལག་ཁང་བཞེངས་པར་བར་ཆད་ཆེན་པོ་བྱུང་སྟེ། རྒྱ་གར་ནས་མཁན་སློབ་རྣམ་གཉིས་གདན་འདྲེན་ཞུས་ནས་བོད་ཀྱི་བསྟན་པ་སྲུང་བར་སྲུང་མ་ཞིག་དགོས་གལ་ལ་གཟིགས་ནས། བན་དྷ་ཧོར་རམ་སོག་ཡུལ་ནས་ཆོས་སྐྱོང་གདན་འདྲེན་ཞུས་རྗེས་བོད་སྤྱི་ཡི་སྲུང་མ་གནང་འགོ་ཚུགས་འདུག། ད་ང་ཚོ་བོད་ལ་ཡ་བསྟན་པ་སྔ་དར་སྒང་ནས་ད་སངས་རྒྱས་ཀྱི་བསྟན་པ་ཕ་གིར་དར་བྱས་ནས་དེ་ནས་ད་བོད་ལ་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྒང་ལ་ཡ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས། དེ་ནས་ཨ་ནི་རྒྱ་གར་ནས་སློབ་དཔོན་རིན་པོ་ཆེ་དང་མཁན་ཆེན་བོ་དྷི་ས་ཏྭ་ལ་སོགས་པ་གདན་དྲངས་གནང་དུས། ད་ཐོག་མར་གཙུག་ལག་ཁང་བཞེངས་པའི་སྐབས་དུ་ནས་སྐུ་ངལ་ཞེ་པོ་བྱུང་བྱས་ཅིག་བར་ཆད་མང་པོ་བྱུང་ནས་ཨ་ནི་དེ་ལ་ཡ་ད་རྒྱ་གར་ནས་སློབ་དཔོན་རིན་པོ་ཆེ་གདན་དྲངས་འདུག་བྱས་བྱས་ཨ་ནི་རྒྱ་གར་ནས་གུ་རུ་རིན་པོ་ཆེ་གདན་དྲངས་གནང་། ཨ་ནི་བཀའ་བསྒོས་དམ་བཞག་གནང་ནས་ཨ་ནི་ཅིག་གི་སྲུང་མ་ཕ་གིར་ཅིག་གི་བར་ཆད་བཏང་མཁན་དེ་ག་དབང་དུ་བསྡུས་གནང་། ཨ་ནི་ཕ་གི་ལ་ཡ་བཀའ་བསྒོས་དམ་བཞག་གནང་། ཨ་ནི་བསམ་ཡས་ས་འདུལ་གནང་བྱས་བསམ་ཡས་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་གྲུབ་པ་རེད་པ། ད་ཆོས་རྒྱལ་བཀའ་དྲིན་ཅན་དེའི་སྐབས་ལ་ཡ་ཨ་ནི་བོད་ལ་ཡ་མཁན་སློབ་ཆོས་གསུམ་འཛོམས་གནང་། ཨ་ནི་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཕ་གི་ཡག་པོ་ཞེ་པོ་ཅིག་བཙུགས་གནང་ཐུབ་པ་རེད་པ། དེའི་སྐབས་ལ་ད་འདི་འདྲའི་དུས་ལ་ཡ་ད་ཅིག་གི་བསྟན་པ་སྲུང་མཁན་གྱི་ད་སྲུང་མ་ཅིག་དགོས་ཀྱི་འདུག་བྱེད་དུས་བོད་ལ་དེ་དུས་ད་སྲུང་མ་བསྟན་པ་སྲུང་མཁན་སྲུང་མ་འདི་རེད་བྱས་བྱས་དངོས་སུ་ཅིག་ཕ་གི་བྱུང་ཡོད་ས་མ་རེད། ཨ་ནི་མཁན་སློབ་ཆོས་གསུམ་ཚོ་གྲོས་བསྡུར་གནང་ཡར་མར་བྱས། ད་དེ་ཨ་ནི་བོད་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་དུས་ཨ་ནི་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་འབྲེལ་བ་ཡོད་པ་ཅིག་དགོས་ཀྱི་རེད། གུ་རུ་རིན་པོ་ཆེ་བཀའ་གནང་། ད་དེ་འདྲའི་སྲུང་མ་དེ་ཨ་ནི་ད་ལྟ་བོད་ལ་མེད་པ་བྱས། ཨ་ནི་བན་དྷ་ཧོར། སོག་པོ་ཧོར་བན་དྷ་ཧོར་གྱི་ལ་ཡུལ་ལ་ཨ་ནི་ཡོད་པ་དང་། ཨ་ནི་འདི་ཚོ་གདན་དྲངས་ཡག་གི་ག་ཞུ་རེད། ལས་འགན་འདྲ་པོ་དེ་ལྷ་སྲས་མུ་ནེ་བཙན་པོ་ལ་ཡ་ཡོད་པ་དེ་འདྲའི་ད་ལོ་རྒྱུས་མང་པོ་ཡོད་རེད། དེ་འདྲའི་གསུངས་བྱས་ཨ་ནི་བན་དྷ་ཧོར་སྒོམ་གྲྭ་བཅོམ་བྱས་ཨ་ནི་ཕར་ནས་ཚུར་ཆོས་སྐྱོང་རྟེན་རྫས་མང་པོ་བསྣམས། ཨ་ནི་འདིའི་མཇུག་ལ་ཆོས་སྐྱོང་འབངས་ཕེབས་བྱས་ཨ་ནི་བོད་ལ་ཡ་འདུག་ཕེབས། ཨ་ནི་བསམ་ཡས་ལ་ཡ་གུ་རུ་རིན་པོ་ཆེ་གིས་བཀའ་བསྒོས་དམ་བཞག་གནང་། ཨ་ནི་སྒྲུབ་པ་བཀའ་བརྒྱད་ལ་སོགས་པ་དབང་བསྐུར་དམ་བཞག་གནང་། ཨ་ནི་ཆོས་སྐྱོང་གི་བསྟན་པ་སྲུང་ཡ་ཞལ་བཞེས། ཨ་ནི་ཆོས་སྐྱོང་བོད་སྤྱི་གི་ད་སྲུང་མ་དེ་དུས་ནས་ཡོངས་རྫོགས་ཀྱི་སྲུང་མ་ལ་དང་པོ་འགོ་བཙུགས་ཡ་དེ་འདྲ་རེད། རྒྱལ་བ་རིམ་བྱོན་གྱི་ལོ་རྒྱུས་ཁྲོད་རྒྱལ་བ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གི་སྐུ་དུས་ནས་རྒྱལ་བ་ན་རིམ་གྱི་བར་ལ་ཆོས་སྐྱོང་དང་འབྲེལ་བ་བྱུང་བ་དང་། ལྷག་པར་དུ་རྒྱལ་བ་སྐུ་ཕྲེང་ལྔ་པའི་སྐུ་དུས་སུ་གཞུང་བསྟེན་དགྲ་ལྷའི་གཙོ་བོ་ཞེས་པ་དེ་བྱུང་། དེ་བཞིན་ཆོས་སྐྱོང་གི་ན་བཟའ་ཡང་སྐབས་དེའི་དུས་སུ་སྡེ་སྲིད་སངས་རྒྱས་རྒྱ་མཚོའི་དག་སྣང་ལ་བྱུང་ནས་ཆོས་སྐྱོང་ལ་ཕུལ་བ་མ་ཟད། ཕོ་བྲང་པོ་ཏཱ་ལ་བཞེངས་པའི་ས་རྡོ་ལྷག་མས་གནས་ཆུང་དགོན་པ་བཞེངས་པའི་ལོ་རྒྱུས་ཡོད་པ་རེད་འདུག། གོང་ས་ལྔ་པ་ཆེན་པོས་ད་བོད་ཏྲེ་ཧོར་ཡོངས་རྫོགས་ཀྱི་ད་རྒྱལ་སྲིད་ཆོས་སྲིད་གཉིས་ཀ་གནང་དུས་དེ་དང་ཆབས་ཅིག་ལ་ཨ་ནི་གནས་ཆུང་ཆོས་སྐྱོང་གཞུང་བསྟེན་དགྲ་ལྷའི་གཙོ་བོ་ཟེར་ཏེ་ཐོག་མ་མཚན་འདི་ནས་བྱུང་རེད་གཞུང་གི། ད་ལྟ་གནས་ཆུང་ཆོས་སྐྱོང་གི་ན་བཟའ་རྒྱལ་ཆས་དེ་སྡེ་སྲིད་སངས་རྒྱས་རྒྱ་མཚོའི་དག་སྣང་ལ་བྱུང་བྱས་བཞེངས་བྱས་ནས་ཆོས་སྐྱོང་ལ་ཕུལ། ཨ་ནི་བོད་ཀྱི་གནས་ཆུང་དགོན་པ་དེ་ཡང་པོ་ཏཱ་ལ་བཤམས་པའི་ས་རྡོ་རྡོ་ལྷག་མ་ཚང་མས་ཀྱིས་ནི་གནས་ཆུང་དགོན་པ་དེ་བཞེངས་བྱས་ནས་ཆོས་སྐྱོང་ལ་ཡར་འདུག་སེ་ཕུལ་བ་ཡིན་ཟེར་ལོ་རྒྱུས་ཡོད་རེད། ད་དེ་ནས་མར་བྱས་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ད་ལྟ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་བར་དུ་ད་རང་བཞིན་གྱིས་ད་འདུག་སེ་འབྲེལ་བ་ཆགས་བསྡད་ཡོད་རེད་བ། ནོ། སྤྱིར་བཏང་གི་ད་རྒྱལ་བ་རིན་པོ་ཆེ་ལྟ་བུ་ཆ་མཚོན་པ་ན་2011ནས་བྱས་ནས་ད་ ཆོས་དང་སྲིད་ཀྱི་གཉིས་ནས་སྲིད་ཀྱི་ཐུགས་འགན་དེ་འདུག་བཞག་གནང་རོགས་ལ། རེད། དེ་ནས་འདུག་ག་སོ་ད་དེ་ནས་ནི་ཡང་འགྱུར་བ་འདྲ་བོ་ཕྱིན་ཡོད་རེད། ད་རྩ་བའི་སྐུ་མདུན་ནས་ཆབ་སྲིད་ཀྱི་ཕྱག་ལས་བཞག་གནང་བའི་ཉིན་མོ་དེ་ཡ་གི་ཆོས་སྐྱོང་སྤྱན་འདྲེན་བྱས་གནང་ཡོད་རེད། དེ་ག་ལས་སྐུ་མདུན་མར་དཔེ་མ་སྲིད་བཀའ་ནན་པོ་ཕེབས་ཡོད་རེད། ཆོས་སྐྱོང་གི་ལོ་རྒྱུས་དེ་བཀའ་གནང་ནས་དགོས་པ་རྒྱུ་མཚན་དེ་གས་དེ། ད་དེ་ནས་མར་ཨ་ནི་ད་ང་ཚོ་བཅའ་བའི་དམངས་གཙོའི་ལམ་ལ་འགྲོ་གི་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ཆོས་སྐྱོང་བསྟེན་ཡག་དེ་དགོས་པ་ག་རེ་ཡོད་པ། ཨ་ནི་དེ་གི་ཕན་ཡོན་ག་རེ་ཡོད་པ་དེ་གས་གསལ་པོ་ཞེ་པོ་ཞིག་བཀའ་གནང་སོང་ང་ལ། དེ་འདྲ་ཡིན་དུས་ཙམ་པ་ད་སྐུ་མདུན་ཐུགས་སྐུ་སྒེར་གྱི་འགྱུར་བ་བཅས་ཡོད་མ། ད་ལྟ་ད་ག་རང་དགའ་ལྡན་ཕོ་བྲང་གི་འབྲེལ་བ་ད་ག་རང་ཞིག་རེད། བོད་མིའི་སྒྲིག་འཛུགས་ངོས་ནས་སྔ་འགྱུར་ནང་ལྟར་བྱས་ད་ལྟ་འབྲེལ་བ་གཅིག་པ་གཅིག་རྐྱང་རེད། གཅིག་གིས་མཇལ་འཕྲད་ཞུ་ཡ་ད་ལྟ་ད་ཟམ་གདོང་རིན་པོ་ཆེ་སྒང་ནས་རེད། དེ་རྗེས་སྲིད་ཟུར་བློ་བཟང་སེང་གེ་ལགས་སྒང་ལ་ཡིན་ནའི་རེད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྒང་ནས་ཡིན་ནའི་རེད། ཨ་ནི་བོད་མིའི་སྒྲིག་འཛུགས་ནས་ཨ་ནི་གཅིག་གིས་དབྱར་གསོལ་དགུན་གསོལ་ཞུ་ཡ་ད་དེ་ཚོ་ད་ག་རང་ཞུས་བསྡད་ཡོད་རེད། གཙོ་བོ་སྤྱན་འདྲེན་ཨ་ནི་ལོ་གཅིག་ནང་ལ་གལ་ཆེ་ཤོས་འདྲ་བོ་ག་རེ་ག་རེ་གནང་གི་ཡོད་ན། ད་ནང་བཞིན་ཅིག་སྐུ་ངོ་སྤྱན་འདྲེན་གནང་བའི་ནང་ལོ་རྒྱུས་ནང་ལོགས་ནས་ད་སྤྱན་འདྲེན་ཡུན་རིང་ཤོས་འདྲ་བོ་ཅིག་ངོ་སྤྲོད་གནང་ན་ག་རེ་ཆགས་ཡོད། ལགས་སོ། ད་སྤྱན་འདྲེན་ལོ་གཅིག་ནང་གི་གལ་ཆེ་ཤོས་དེ་བོད་ཟླ་དང་པོའི་ཚེས་པ་10་ཉིན་མོ་དེ་གཟིམ་ཆུང་སྤྱན་འདྲེན་སྐུ་མདུན་ཡིད་བཞིན་ནོར་བུ་ཆིབས་བསྒྱུར་གནང་གི་རེད། བཀའ་ཤག་ལྷན་རྒྱས། ཨ་ནི་གྲོས་ཚོགས་ཚོགས་གཙོ་ཚོགས་གཞོན། ཨ་ནི་ད་ལྟ་ང་ཚོ་གཅིག་གི་ག་སོག་རེད། རྣམ་རྒྱལ་ཚང་གི་མཁན་རིན་པོ་ཆེ་ཡིན། དེ་ནས་དེའི་སྐབས་ལ་ཡང་འབྲས་སྤུངས་ཀྱི་ཁོ་རང་ཚོ་དེ་ཕེབས་ཡོད་ན་ཚོགས་ཆུང་དབུ་མཛད་དང་མཁན་སྐུ་མདུན་ནས་བཀའ་དབང་གནང་འདུག་བ། ཨ་ནི་ད་ག་ནང་དང་ང་ཚོའི་ཁྲིམས་ཞིབ་པ་ཆེ་ཆུང་དེ་གའི་ཚང་མ་ཕེབས་ཀྱི་རེད། ད་དེ་ལོ་གཅིག་གི་ད་སྤྱན་འདྲེན་གལ་ཆེ་ཤོས་དེ་བརྩིས་གནང་གི་རེད་ལགས། ཨ་ནི་ད་སྤྱན་འདྲེན་རྒྱུན་རིང་ཤོས་འདྲ་པོ་དེ་ད་རྒྱ་གར་ལྷོ་ཕྱོགས་འདི་བ་འབྲས་སྤུངས་ད་བླ་སྤྱི་རེད། ད་ག་ནང་ད་ཅིག་སྒོ་མང་གྲྭ་ཚང་རེད། བློ་གསལ་གླིང་འདི་བ་སྤྱན་འདྲེན་གནང་བའི་སྒང་ལ་ད་དགེ་འདུན་མང་པོ་བཞུགས་རེད་བ། ཆོས་སྐྱོང་ད་དགེ་འདུན་མ་རྫོགས་བར་དུ་བཞུགས་ཀྱི་ཡོད་ས་རེད། དེ་བྱེད་དུས་ཚང་མ་མཚམས་རེ་ཆུ་ཚོད་2་ཙམ་བཞུགས་ཡ་བྱུང་ཤག། གནས་ཆུང་ཆོས་རྒྱལ་ཆེན་པོའི་སྐུ་རྟེན་ཐུབ་བསྟན་དངོས་གྲུབ་ལགས་ཆོས་སྐྱོང་གི་སྐུ་རྟེན་17་པར་ཇི་ལྟར་ཞལ་གཟིགས་མིན་དང་འབྲེལ་ནས། 1984་ལོར་སྐུ་རྟེན་གོང་མ་སྐུ་མྱ་ངན་ལས་འདས་ནས་ལོ་ངོ་གསུམ་ཙམ་སྐུ་རྟེན་མེད་པ་དེ་ལྟར་ཡང་། སྐུ་ཐང་གི་མདུན་དུ་སྐམ་གསོལ་གནང་གི་ཡོད་པ་དང་། ལོ་རྒྱུས་སུ་བོད་ཀྱི་གདན་ས་ཆེན་པོ་འབྲས་སྤུངས་དང་ལྷན་དུ་ལྷ་དང་བླ་མའི་ལོ་རྒྱུས་ཀྱི་འབྲེལ་བ་དམ་ཟབ་ཡོད་སྟབས། ལོ་ལྟར་འབྲས་སྤུངས་ལྷ་རྩེ་ཞེས་སྤྱན་འདྲེན་ཡང་ཞུ་གི་ཡོད་པ་ལྟར། ཕྱི་ལོ་1987་ལོའི་ཕྱི་ཟླ་3་པའི་ཚེས་31་ཉིན། གདན་ས་ཆེན་པོ་འབྲས་སྤུངས་ཀྱི་སྤྱན་འདྲེན་གསོལ་འདེབས་ཞུས་པའི་སྐབས་སུ། སྐུ་རྟེན་ཐུབ་བསྟན་དངོས་གྲུབ་ལགས་ཆོས་སྐྱོང་ནས་ཐོག་མར་ཞལ་གཟིགས་གནང་ཡོད་པ་རེད་འདུག། 87་ལོ་ལ་ཡ། བོད་ཟླ་2་པའི་ཚེས་པ་2་འཁེལ་བསྡད་ཡོད་རེད། བོད་ཚེས་དེ་2་ཏག་ཏག་འཁེལ་བསྡད་ཡོད་རེད། འདི་སྤྱི་ཚེས་དེ་སྤྱི་ཟླ་3་པའི་ཏ་རིག་31་རེད། ད་དེའི་ཉིན་མོ་ཨ་ནི་སྤྱན་འདྲེན་གནང་ཡ་བྱས་བྱས་ཨ་ནི་ཕ་གིར། དེ་དུས་ད་ང་མཆོད་དཔོན་བྱེད་དུས་ཙམ་པ་དུས་རྒྱུན་ཆོས་སྐྱོང་ལ་ཞལ་ཆབ་ཕུལ་ཡ་དང་སྐུ་བསང་དེ་བཏང་ཡ་ཚོ་ངའི་ལས་ཀ་རེད། དེའི་ཉིན་མོ་དེ་ང་ཡ་གི་འདུ་ཁང་ནང་ཕྱིན་སྐུ་བསང་བཏང་དེ་འདྲ་བྱེད་དུས་ཙམ་པ་ནི་ཧོབ་ཁ་ནི་ང་ལ་དེའི་ཉིན་མོ་དེ་ཐོག་མ་ཞལ་གཟིགས་གནང་དེ་འདུ་ཁང་ནང་ལ་རང་ཅིག་གཟུགས་པོ་འདར་བྱས་གློག་འཁྱུག་པ་རེད་ཅེས་དེ་སེམས་ཁ་དྲན་པ་ཐོར་ཤག། ཐོག་མ་དེ་ད་དེ་རེད། 87་གྱི་སྤྱི་ཟླ་3་པའི་ཏ་རིག་31་ཉིན་མོ་དེ་བོད་ཟླ་2་པའི་ཚེས་པ་2་རེད། དེ་ཉིན་མོ་ཐོག་མ་གནས་ཚུལ་འདུག་བྱུང་བ་རེད། ད་དེ་མ་བྱུང་བའི་སྔོན་ལ་ཡང་བོད་ནས་འབྲས་སྤུངས་འདི་པ་བྱས་ནས་རེད་བྱས་བྱས་དེ་དུས་ད་བོད་ནས་གསར་པ་ཕེབས་མཁན་མང་པོ་ཡོད་རེད་བ། བཟང་སྤྱོད་80་ནང་ལ་དཔེ་མང་པོ་ཡོད་རེད། ཨ་ནི་སྐུ་ཞབས་ཅིག་ལ་ཅིག་ཕེབས་ཀྱི་འདུག་ཅིག་གནས་ཆུང་མེད་འགྲོ་ཟེར་བྱས་ནས་བལ་ཡུལ་ལ་ང་ཚོ་དོན་གཅོད་ཁང་གིས་སྣེ་ལེན་གནང་། ཨ་ནི་ཕར་ཚུར་བྱས་རྡ་རམ་ས་ལ་ཚུར་འདི་པ་སླེབས་བསྡད་ཡོད་རེད། དོགས་པ་བྱུང་བ་རེད། ཨ་ནི་ད་ག་ནང་ད་འབྲས་སྤུངས་སྒོ་མང་གྲྭ་ཚང་ནས་ཡང་སྐུ་ཞབས་ཅིག་ལ་ཅིག་ཕེབས་ཀྱི་འདུག་ཟེར་བྱས་བྱས་ད་གནས་ཆུང་མེད་འགྲོ་ཟེར་ཚང་མས་རེ་བ་ཡོད་རེད་བ། ཅིག་གནས་ཆུང་ཆོས་སྐྱོང་མེད་འགྲོ་ཟེར་བྱས་བྱས་ད་ང་ཚོ་ཚང་མས་སྒུག་བསྡད་ཡོད་རེད། ཨ་ནི་སྐུ་མདུན་ནས་ཀྱི་ཐུགས་མྱུར་བྱོན་གསོལ་འདེབས་ཅིག་མཛད་གནང་རེད། སྐུ་རྟེན་མགྱོགས་པོ་ཕེབས་ཡ། ད་ལྟ་ང་ཚོ་བླ་མ་སྤྲུལ་སྐུ་ཚོ་དགོངས་པ་རྫོགས་ན་མྱུར་བྱོན་གསོལ་འདེབས་གསུང་གི་འདུག་བ། དེ་ནང་ད་ཆོས་སྐྱོང་ཞལ་གཟིགས་མགྱོགས་གནང་ལ་མྱུར་བྱོན་གསོལ་འདེབས་དེ་འདྲས་མཛད་གནང་ཡ་ལུགས་སྲོལ་འདུག་བ། ཨ་ནི་ད་དེའི་ཁ་ཐུག་དེ་ང་ལས་འདི་གནས་ཚུལ་འདི་འདྲ་བྱུང་བ་རེད། ད་ང་ཚོ་མི་གསུམ་ཆགས་སོང་ཨ། བྱས་ཨ་ནི་འདི་འདྲའི་གནས་ཚུལ་རིམ་པར་གསུམ་བྱུང་བྱས་ཨ་ནི་དེ་སྐུ་མདུན་ནས་བརྟག་དཔྱད་ཞིབ་འཇུག་གནང་བྱས་ཨ་ནི་དེ་ནས་དེ་གནས་ཚུལ་བྱུང་བའི་གི་ཉིན་མོ་ད་ག་ད་འབྲས་སྤུངས་ཀྱི་མཁན་རིན་པོ་ཆེ་རྣམ་པ་ཚོ་ཡོད་རེད། བླ་སྤྲུལ་ཚོ་ཡོད་རེད། ཨ་ནི་ ཆོས་དོན་ལས་ཁུངས་ཀྱིས་མཁྱེན་ཡོད་རེད། དགའ་ལྡན་ཕོ་བྲང་ལ་ཡང་སྙན་སེང་ཞུས་བྱས་གནས་ཆུང་ལ་ཡང་དེ་འདྲས་དེ་འདྲས་བྱུང་བྱས་སྙན་སེང་ཞུས། དེ་དུས་ལམ་རིམ་གསུང་ཆོས་ཚུགས་ཞུ་བ་རེད། སྐུ་མདུན་ནས་ལམ་རིམ་གནང་དགོས་རེད། ཨ་ནི་ཉི་མ་གསུམ་པ་དེ་ལ་ཡང་ང་གཟིམ་ཆུང་མཇལ་ཁ་རག་སོང་། ཡང་བཀའ་དགོངས་གནང་སོང་། ཡར་ཤོག་ཟེར་བཀའ་གནང་། ཡ་གིར་སྐུ་མདུན་མཇལ་ཁ་ཞུས་ནས་ང་ལ་ཡང་ཐོག་མར་ག་རེ་ག་རེ་བྱུང་བ་དང་ཅིག་རྨི་ལམ་འདྲ་མི་འདྲ་དེ་འདྲ་བྱུང་ཡོད་རེད། ང་ལ་རྨི་ལམ་འདྲ་མི་འདྲ་བསྟན་པ་དང་ནི་དངོས་ཡོད་ད་གནས་ཚུལ་ག་རེ་བྱུང་བ་དེ་གས་སྐུ་མདུན་ལ་ཡང་སྙན་སེང་ཞུས། ཁ་སང་དེ་བྱུང་བ་དེ་གས་དེ་ཚང་མ་དེ་གསན་ཞུ་བ་རེད་བ། དེའི་སྐབས་ལ་ཚོར་བ་ག་རེ་བྱུང་བ་དེ་གས་དེ་བཀའ་འདྲི་གནང་གི་འདུག་དེ་གས་ཆ་ཚང་བཀའ་འདྲི་ཞུས་ནས་སྐུ་མདུན་ནས་མཐའ་མདོ་དེ་ལ་ད་ཁྱེད་རང་ལ་ཡང་གནས་ཆུང་ཆོས་འབྱོར་ཕན་འདོད་ཡོད་པས་བྱས་བྱས་བཀའ་གནང་སོང་། ད་དེ་དངོས་གནས་དྲང་གནས་དགོངས་པ་གཏམ་ཞིག་ད་བཙན་པོ་དབང་ཡོད་འགྲོ་མེད་པ་ཅིག་འདོད་པ་ཡོད་མེད་དེ་བཀའ་གནང་གི་འདུག་ཨ། ཁྱེད་རང་ལ་གནས་ཆུང་ཆོས་སྐྱོང་ཕེབས་པ་ཡིན་ན་ཕན་འདོད་ཡོད་པས། དེ་འདྲས་ཅིག་བཀའ་གནང་སོང་། ཨ་ནི་ངས་ད་གཙོ་བོ་མི་བསྟན་པ་ཆབ་སྲིད་རྒྱལ་བའི་སྐུ་ཕྱྭ་ཨ་ནི་དེ་བོད་ཀྱི་དེ་བ་གང་ཅིའི་ཐོག་ལ་ངའི་ངོས་ནས་ཅིག་དེ་འདྲའི་ཞབས་ཕྱི་སྒྲུབ་ཀྱི་ཡོད་ན་ནི་ང་དེ་འདྲའི་ཆོས་སྐྱོང་ཕེབས་ད་ག་རང་འགྲིག་གི་འདུག་ཞུ། ཨ་ནི་འགྲིག་ཤག་ད་ཡིན་ན་ཁྱེད་རང་མཚམས་བསྡད་པ་དང་བསྙེན་པ་སྐྱེལ་བ་རེད་བཀའ་གནང་སོང་། བྱས་བྱས་ཨ་ནི་དེ་ནས་གཞི་ནས་མར་སླེབས་བྱས་ཉི་མ་ཁ་ཤས་བྱུང་ཨ་ནི་རྟ་མགྲིན་གྱི་བསྙེན་པ་སྐྱེལ་དེ་འགོ་བཙུགས་པ་རེད། བཙུགས་བྱས་ཨ་ནི་དེ་ནས་ཉི་མ་བདུན་བདུན་ཕྲག་རེ་རེ་ལ་ཡ་ད་དེའི་སྐབས་ལ་ཡ་ད་ལྟ་རྡ་རམ་ས་ལ་རྙིང་མའི་ད་བླ་མ་ད་ལྟ་ང་ཚོ་ཁམས་སྤྲུལ་རིན་པོ་ཆེ་བ་ལ། ཁམས་སྤྲུལ་རིན་པོ་ཆེ་སྔོན་མ་ཆོས་དོན་དྲུང་ཆེ་གནང་བ་རེད་བ་ལ། ཁམས་སྤྲུལ་རིན་པོ་ཆེ་ལ་བཀའ་མངགས་གནང་ནས་ཨ་ནི་དེ་ཉི་མ་བདུན་བདུན་ནས་བརྟག་དཔྱད་བྱེད་ག་རྒྱུགས། ཨ་ནི་དེ་ནས་ག་རེ་བྱུང་བ་དེ་ག་ད་ཨ་ནི་དེ་བ་བཅར་འདྲི་ཞུས་པ་དེ་ཡ་ལན་འཁྱེར་སོང་། ཨ་ནི་དེ་ནས་ཡང་ལྡན་མ་བློ་ཆོས་རིན་པོ་ཆེ་ཡོད་རེད་བ། དགེ་ལུགས་ད་ལྡན་མ་བློ་ཆོས་རིན་པོ་ཆེ་འབྲས་སྤུངས་ཡིན་པའི་ཆ་ནས་ཨ་ནི་ཡང་འབྲས་སྤུངས་དང་འབྲེལ་བ་ཡོད་རེད་བ། བློ་ཆོས་རིན་པོ་ཆེ་དང་གང་ཅི་ཁམས་སྤྲུལ་རིན་པོ་ཆེ་གཉིས་ལ་བཀའ་མངགས་གནང་བྱས་དེ་ག་རེ་བྱུང་བ་ཚང་མ་འདུག་སེ་སྐུ་མདུན་ལ་ཡང་སྙན་སེང་ཞུ་གི་ཞུ་གི་ཞུ་བྱས། ཨ་ནི་དེ་ནས་ཟླ་བ་མཚམས་བསྡད་ནས་ཟླ་བ་ཕལ་ཆེར་གཉིས་ཙམ་ཅིག་བྱུང་ལ་ཨ་ནི་གཞི་ནས་ཉི་མ་གཅིག་གི་ན་བཟའ་ཆ་ཚང་སྒྲོན་བྱས་བྱས་འདུ་ཁང་ནང་ལ་བཅར་འདྲི་གནང་སོང་། ན་འདི་ཉིན་མོ་ད་ཆོས་སྐྱོང་ཕེབས་པ་དེ་ག་དེ་ཡང་སྐུ་མདུན་ལ་སྙན་སེང་སྒྲོན་པ་རེད། ཨ་ནི་དེ་ནས་དེའི་མཇུག་དེ་ཨ་ནི་གཟིམ་ཆུང་རང་ལ་ཡང་བཅར་འདྲི་གནང་བ་རེད། བྱས་བཀའ་ཤག་སོགས་ཚང་མ་བྱས་བཅར་འདྲི་གནང་། དེ་འདྲས་དེ་འདྲས་བྱས་བྱས་ད་སྤྱི་ཟླ་3པའི་ནང་ལ་ང་གནས་ཚུལ་བྱུང་རེད། བཞི་པ་ལྔ་པ་དྲུག་པ། ཨ་ནི་སྤྱི་ཟླ་དྲུག་པ་བདུན་པའི་ནང་དེ་བ་བཀའ་ཤག་ནས་ཕྱག་བྲིས་ཅིག་ཕེབས་བྱས་ཨ་ནི་ཁྱེད་རང་གནས་ཆུང་སྐུ་རྟེན་འདུག་སེ་ངེས་པ་ཡིན་བྱས་བྱས་ཕྱག་བྲིས་ཅིག་ཕེབས་སོང་དུས་ཨ་ནི་སྐུ་མདུན་གསར་མཇལ་ཞུ་ཡ་དེ་སྤྱི་ཟླ་9པའི་ཏ་རིག་4ཡིན། སྤྱི་ཟླ་9པའི་ཏ་རིག་4ལ་ཨ་ནི་སྐུ་མདུན་མཇལ་ཁ་ཞུ། ད་དེ་ཉིན་མོ་ད་གནས་ཆུང་སྐུ་རྟེན་ལ་ངས་བྱས་ཕྱག་རྟགས་གནང་། ཨ་ནི་དེ་གྲྭ་ཚང་ལ་ཡ་གཞི་ནས་སྐུ་རྟེན་བཞུགས་ཁྲི་སྒང་ལ་བཞུགས། ཨ་ནི་རྟེན་འབྲེལ་བྱས་ནས་ད་གཞུང་འབྲེལ་མཛད་སྒོ་རང་བྱས་བཀའ་ཤག་ཚོ་ལྷན་རྒྱས་ཚང་མ་ཆིབས་བསྒྱུར་གནང་། དགོན་པ་ཁག་མཁན་པོ་ལས་སྣེ་ཚོ་ཕེབས་གནང་། དེ་ཉིན་མོ་ད་སྐུ་རྟེན་བཞུགས་ཁྲི་སྒང་ལ་བཞུགས། གནས་ཆུང་སྐུ་རྟེན་འདི་ཡང་སྐུ་རྟེན་གཅིག་པོ་མ་ཡིན་གྱི་དགོན་པའི་མཁན་པོའི་ཚབ་དེ་བྱེད་དགོས་རེད། གནས་ཆུང་སྐུ་རྟེན་གྱི་གནས་ཆུང་དགོན་པ་ལ་མཁན་པོ་ཕྱི་ལོགས་ནས་ཕེབས་ཡ་ཡོད་མ་རེད། ཨ་ནི་དཔེར་ན་རྣམ་རྒྱལ་གྲྭ་ཚང་རུ་བྱས་ན་གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་ག་ས་ག་ནས་མཁན་པོ་ཕེབས་ཡ་ཡོད་རེད། རྣམ་རྒྱལ་གྲྭ་ཚང་མཁན་པོ། གནས་ཆུང་འདི་སྐུ་རྟེན་མཁན་པོ་ཞིག་སྐུ་རྟེན་སུས་གནང་མེད་ན་འདི་མཁན་པོ་གནང་དགོས་རེད་བ། གྲྭ་ཚང་གི་འདུག་སེ་བྱས་བྱས་རེད། ཨ་ནི་དེ་ནས་ད་དེ་ནས་བཟུང་ཅིག་ད་དུས་ད་ལྟ་བར་དུ་འདི་འདྲ་བྱས་བྱས། ཆོས་སྐྱོང་གི་སྐུ་རྟེན་ཐུབ་བསྟན་དངོས་གྲུབ་ལགས་སུ་ཆོས་སྐྱོང་གི་ཞལ་གཟིགས་མ་གནང་གོང་། ཁོང་རང་ཉིད་ལ་རྟགས་མཚན་དུ་མ་བྱུང་བའི་ཁྲོད་ནས་ཁག་ཅིག་ངོ་སྤྲོད་འདི་ལྟར་གནང་སོང་། 85ལོ་ལ་ཡང་དུས་འཁོར་དབང་ཆེན་གནང་སོང་ང་རྡོ་རྗེ་གདན་ལ། 85ལོ་ལ། དེ་དུས་ད་ཁམས་སྤྲུལ་རིན་པོ་ཆེ་ཆོས་དོན་གྱི་དྲུང་ཆེ་རེད། ཨ་ནི་རིན་པོ་ཆེ་གིས་ད་དེ་དུས་དུས་འཁོར་དབང་ཆེན་སྦྱིན་བདག་དེ་ཆོས་དོན་ལས་ཁུངས་རེད། ཆོས་དོན་ལས་ཁུངས་དེ་གནང་བྱས། ཨ་ནི་དེ་དུས་ང་ཚོ་ཕར་དུས་འཁོར་དབང་ཆེན་དེ་དུས་སྐུ་རྟེན་དམ་པ་དགོངས་པ་རྫོགས་ནས་ཡོད་མ་རེད་བ། བྱས་ཨ་ནི་ཕ་གིར་སླེབས་དུས་ཙམ་པ་ཨ་ནི་ཁམས་སྤྲུལ་རིན་པོ་ཆེ་ད་འདི་གསུང་གི་འདུག་ཉི་མ་གཅིག་ད་སྨོན་ལམ་ཚུགས་བསྡད་རེད། ཉིན་སྨོན་ལམ་ཕ་གིར་ཚུགས་དུས་ད་སྨོན་ལམ་ལ་ཡ་སྐམ་ཚོགས་སྒང་ལ་རྒྱལ་བ་རྒྱ་མཚོའི་མཆོད་རྫས་བྱས་བྱས་དེ་རས་དེ་ལ་ཡ་རི་མོ་བྲིས་བཞག་དེ་འདྲ་ཡོད་རེད། རྟགས་བརྒྱད་རྫས་བརྒྱད་ལ་སོགས་པ་དང་མཆོད་རྫས། དེའི་རི་མོ་དེ་ལས་ཞེས་གསུངས་འདུག་དེ་བ་ད་དུས་རྒྱུན་ནས་འབྲས་སྤུངས་ཁོ་རང་ཚོ་བསྣམས་ཕེབས་ཀྱི་ཡོད་རེད་བ། ད་ཆོས་དོན་ལས་ཁུངས་ནས་གོ་བསྡུར་གནང་དུས་དེའི་ཆ་རྐྱེན་དེ་གའི་ལས་བྱེད་ད་ཕ་གིར་དེའི་ཉིན་མོ་སྐུ་མདུན་ཆིབས་བསྒྱུར་ཡོད་རེད། དེ་གའི་སྒུག་ཡོད་རེད་བ། ཛ་དྲག་བྱས་བྱས་ད་དེ་འདྲས་ཅིག་ཁྱེད་རས་ཉི་མ་གཉིས་གསུམ་ནང་ལ་ཅིག་གྲ་སྒྲིག་བྱེད་ཐུབ་འདུག་གསུངས་འདུག་ངས་རི་མོ་བལྟས་ཚེ་ཤེས་ཀྱི་ཡོད་རེད་བ། ངས་ད་ཡིན་ད་ཡིན་ཞུས་བྱས། ཨ་ནི་བོད་ནས་ཕེབས་མཁན་ལྷ་བྲིས་དེ་འདྲའི་གཉིས་གསུམ་ངོ་ཤེས་ཀྱི་ཡོད། ཁོང་ཚོ་ཡར་མར་མི་ལ་སྤྲད། ཨ་ནི་ངས་དེ་གོ་བསྡུར་བྱས། ཨ་ནི་དེ་གི་ཚོན་ཉོ་ཡ་དེ་ཚོ་Fabric Color རས་སྒང་ལ་བྲིས་ཚོན་དེ་དགོས་རེད། ཨ་ནི་མ་གི་མ་ག་ཡ་དེ་བ་ཉོ་ག་ཕྱིན། ཉི་མ་ཉིན་ག་དཔེ་མ་གི་ལྷག་སོང་། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ནས་ད་ཁོང་ཚོ་ལས་ཀ་དེ་ཆ་བགོས་བྱས་ཚར་རེད། ཨ་ནི་ཕ་གིར་འགྲོ་ཡ་བྱས། ཞོགས་ཀས་ཡ་ལམ་པའི་སྒང་ལ་ཡ་ཁྲུས་རྒྱག་དུས་ཅིག་རློན་པར་སྡོད་དུས་ཁྲག་ཞེ་པོ་ཅིག་ཐོན་གྱི་སྣ་ཁུག་ནས། ཁྲག་ད་ག་ས་མ་རེད། ཞེ་པོ་ཐོན་གྱི་འདུག་སྣ་ཁྲག་ཐོན་ནས། ཨ་ད་ལས་ཀར་འགྲོ་ཐུབ་མ། ལམ་སང་ངས་དེར་མ་ཁོང་ཚོ་ཅིག་ད་ང་ཕ་གིར་བཅར་ཐོན་གྱི་སྣ་ཁྲག་ཞེ་པོ་ཐོན་གྱི་ཕར་ཇ་ལེན་ཕུལ། དེ་གའི་གྲ་སྒྲིག་ཆ་ཚང་ཞུས་ཚར་རེད། ང་ཡང་ཚང་མ་ཚར་ཡིན་པ། དེ་ནས་ཁྲག་ཐོན་ནས་མར་ཉལ་ན་འདི་ལས་སྡུག་གི་འདུག་སྣ་ཁྲག་ཐོན་དུས་ཉལ་ན་སྡུག་གི་འདུག་ཡ་ཙོག་ཙོག་བྱས་ན་དྲག་སྣ་ཁུག་ནང་ལ་སྲིང་བལ་བརྒྱུས་ག་རེ་བྱས་ནས་སྣ་ཁུག་བཀག་ན་ཁའི་ནང་ནས་མར་བྱས། ཨ་ནི་དེ་ནས་ཨེམ་ཆི་ཆུ་ཚོད་9་པ་10་པ་དེ་ཞེ་པོ་ཐོན་གྱི་འདུག་ཨ་ནི་ཨེམ་ཆི་སྐད་བཏང་། ཨེམ་ཆི་དེ་བ་བྱས་ནས་ཁྲག་བཀག་ཐུབ་མ་སོང་། ད་གང་བྱས་འདི་ཉི་མ་ཉིན་ག་ཁྲག་ཐོན། ཨ་ནི་དགོང་དག་དེ་བ་དེ་དཔེ་གཟུགས་པོ་སྐྱོ་པོ་ཆགས་ཤག་འདི་འདྲས་བྱས། འདི་དུས་སོ་སོའི་རྣ་བར་དེ་ལ་ད་འདུག་སེ་མ་ང་ཚོ་བསྡད་ས་གུར་བསྡད་ཡོད་རེད། གུར་ད་མཆོད་རྟེན་གཡས་གཡོན་འདི་བ་རེད། ཨ་ནི་མཆོད་རྟེན་རྡོ་རྗེ་གདན་མཆོད་རྟེན་དཔེ་མ་སྲིད་གསལ་པོ་མཇལ་གྱི་འདུག་ཨ་ནི་དེ་འདྲས་དང་རྣ་བ་དེ་ལ་ཡང་གནས་ཆུང་ཆོས་སྐྱོང་འདི་བ་ཕེབས་བསྡད་པའི་སྣང་བ་འདྲ་པོ་དེ་འདྲས་ཤར་གྱི་འདུག་ད་དེ་དུས་གཟུགས་པོ་སྐྱོ་པོ་ཆགས་དཔེ་ཆོས་དེ་སུ་ཆགས་བསྡད་ཡོད་རེད། དེ་འདྲས་བྱས་བྱས་སྣ་ཁྲག་ཉི་མ་གཉིས་ཙམ་དཔེ་སྣ་ཁྲག་ཐོན་ནས་བོད་སྨན་དང་རྒྱ་སྨན་ག་རེ་བསྟེན་ནས་ཕན་གྱི་འདུག་ཨ་ནི་མཇུག་ལ་ཡ་མཚན་མོ་གཅིག་ལ་ཡ་ཕན་ཤོས་དེ་ལ་ཡ་སྐུ་མདུན་གཟིམ་ཆུང་གསོལ་ཐབ་ནས་འཁྱག་པ་རག་སོང་། ཕ་ནས་འཁྱག་པ་རག་བྱས། ད་ཕ་བ་འཁྱག་པ་དཀོན་པོ་ར་དེ་དུས་ཐོན་གྱི་ཡོད་མ་རེད་བ། འཁྱག་པ་རག་བྱས་འཁྱག་པ་རས་ནང་ལ་བཏུམས་བྱས། ཨ་ནི་དེ་རྩྭའི་སྒང་འདུག་སེ་བཞག་བཞག་དུས་འཁྱག་པ་མ་ཞུ་བར་དུ། སྐར་མ་15་20་ནས་འཁྱག་པ་མར་ཞུ། འདི་གི་ཉུང་རུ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 ་ཕྱིན། དེ་ནས་བོད་སྨན་འདྲ་བོ་ཟས། ཨ་ནི་ཁོང་ཚོ་གུ་ལུ་ཀོ་སི་ལོ་ཁ་ལག་ཟ་ཐུབ་མ། ཉི་མ་གསུམ་ཙམ་ཅིག་དཔེ་ན་ནས་ཏོག་ཙམ་མ་དེ་ཤི་གྲབས་བྱས་སོང་། ཕལ་ཆེར་ཤི་གི་རེད་བསམ་སོང་། ལངས་འགོར་ཐུབ་མི་འདུག་གཟུགས་པོ་སྐྱོ་པོ་བྱས། ད་འདི་རྟགས་མཚན་འདི་མཇུག་ལ་མ་གཏོགས་སྔས་མ་ད་ཧ་གོ་མེད། འདི་འདྲས་ཅིག་བྱུང་བ་རེད། ད་དེ་ནས་ལ་དྭགས་བ་ཀུ་ལ་རིན་པོ་ཆེ་གི་ཡི་གེ་ཟངས་དཀར་ལ་ཡ་སྨན་པའི་ཚོགས་པ་ཅིག་ཡོད་རེད། དེ་གཡུ་ཐོག་སྙིང་ཐིག་གི་བཀའ་དབང་ཅིག་གནང་ཡ་བྱས། ཡི་གེ་མཆོད་གཡོག་བྱེད་མཁན་ཅིག་དགོས་ཀྱི་འདུག་ཅེས་ང་ཚོ་གྲྭ་ཚང་ལ་དེ་རོགས་པ་གནང་རོགས་གནང་ཟེར་དེ་གའི་མཆོད་པ་བཞག་ནས། ང་མཆོད་དཔོན་ཡིན་དུས་ང་འགྲོ་དགོས་ཁག་བྱུང་། ང་ཆེན་བ་ཀུ་ལ་རིན་པོ་ཆེ་ལྷན་རྒྱས་སྔས་ལ་ཡ་ལྡི་ལི་ནས་ལ་དྭགས་ཕྱིན་པ་རེད། ལ་དྭགས་ཕྱིན། ལ་དྭགས་གླེ་ལ་ཡ་རིན་པོ་ཆེ་གི་གཟིམ་ཆུང་ཅིག་ཡོད་རེད། གསང་མཁར་དགོན་པ་ཟེར་མཁན་ཅིག་ཡོད་རེད། དེ་ང་ད་ཉིན་གུང་རྒྱབ་ཙམ་སླེབས་སོང་། ཡ་གི་སླེབས། དེ་ནས་གནམ་གྲུ་ཁྲིད་གནང་སོང་། ད་ང་མི་ཚེ་ནང་གནམ་གྲུ་འགྲོ་དང་པོ་དེ་རེད། ལའོ། ཨ་ནི་ཡ་གི་སླེབས། དེ་ནས་གསང་མཁར་དགོན་པ་ལ་ཡ་གི་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མ་དེ་བཞུགས་གདན་འཇགས་རོགས་བྱས། གཟིམ་ཆུང་ཆུང་ཆུང་ཞིག་འདུག་དེ་ནང་དེ་སྐྱབས་རྗེ་རིན་པོ་ཆེ་གི་བཞུགས་སྒྲོམ་བྱས། འདི་འོག་དེ་སྐྱོང་གདན་སྟེང་ནས་ང་དེ་བསྡད་སོང་འདུག་འདི་ནང་ལ་དེ་དེའི་དགོང་དག་དེ་ང་དཔེ་གཉིད་ལམ་ཡ་མཚན་པོ་ཞིག་བསྟན་པ་རེད། ཨ་ནི་ཞོགས་ཀས་སྔ་པོ་འདྲ་པོ་ཅིག་རེད་ཤག་གཉིད་ལམ་བཏང་སྟེ། ང་ལ་དྭགས་ཡིན་ནའི་མིན་ནའི་གང་ཅི་ས་ཆ་གཅིག་ལ་སླེབས་ཤག་ས་ཆ་གཅིག་ལ་སྤང་ཆེན་པོ་གཅིག་སྒང་ལ་སླེབས་བྱས། ང་ཚོ་མི་མང་པོ་ཞིག་བང་བྱས་འགྲོ། འདི་བར་དུ་ཆུ་རྒྱུག་ཆུ་ཅིག་འདུག་ཨ་ནི་མི་དེ་འདྲ་མང་པོ་ཞིག་ཆུ་དེ་ལ་མཆོང་མ་ཐུབ་བྱས་ཐེ་ཚོམ་བྱས་བྱས་བསྡད་ཀྱི་འདུག་ང་དེ་སླེབས་ཀྱི་འདུག་ག་རེ་བྱས་ད་ང་ཚོ་ཕ་གིའི་རི་སྒང་དེ་དགོན་པ་ཞིག་འདུག་ག་ཟེར་འདུག་དགོན་པ་མཇལ་གྱི་འདུག་ཕ་གིར་འགྲོ་དུས་ད་ཆུ་དེ་ཏོག་ཙམ་ལྟེམ་རིང་པོ་ཡོད་ས་རེད་བྱས་བྱས། ད་ངས་ཆུ་ཆུང་ཆུང་དེ་འདྲ་ལ་ད་མཆོང་རྒྱག་བརྒྱབ་ནས་འགྲོ་ན་འགྲིག་གི་མ་རེད་བྱས་བྱས། ངས་དང་པོ་ངས་ཏོག་ཙམ་ཕྱིར་འགྲོས་བརྒྱབ་མཆོངས་སོང་། མཆོངས་ནས་ང་མཆོང་ཐུབ་སོང་། ཨ་ནི་རྒྱབ་ལོགས་ཡོང་མཁན་ཚང་མ་ད་ག་རང་བྱས་བྱས་མཆོངས་བྱས་སླེབས་སོང་། ང་ཚོ་འདི་ཆུ་དེ་མཆོངས་བྱས་འདི་རི་དེ་མ་དེ་བཞག་བྱས། ཨ་ནི་ཡ་གིའི་དགོན་པ་དེ་སྔ་མོ་བོད་ཀྱི་དགོན་པ་ནང་དུ་དགོན་པ་རྙིང་ཉམས་དོད་པོ་བྱས། ཨ་ནི་དགོན་པའི་གི་མདུན་དེ་ལ་ཀ་བ་ཡོད་རེད་བ། ཀ་གཉིས་དེ་མི་འདུག་གཤིབ་གཤིབ་བྱས་བྱས། ཀ་གཤིབ་གཤིབ་བྱས། འདིའི་ཀ་དེ་ལ་ཡང་མེ་ལོང་དེ་འདྲ་ཆེན་པོ་ཞིག་བཀལ་བཞག་བཞག་ཆོས་སྐྱོང་གི་མེ་ལོང་ཐུགས་སྲས་མེ་ལོང་དེ་ལ་རས་དེ་འདྲ་བསྡམས་བྱས་བཀབ་བཞག་བཞག་ང་ཚོ་དེ་སླེབས་དུས་རྒྱབ་ལོགས་ནས་མི་གཅིག་གིས་ད་ཁྱེད་རང་ཚོ་འདི་མེ་ལོང་འདི་ནང་ལ་ལྟ་དང་། ཨ་ནི་འདྲ་མི་འདྲ་མཐོང་གི་རེད། འདི་ཚོ་རྟགས་མཚན་ཡོད་རེད་བྱས་བྱས་ལབ་མཁན་ཞིག་འདུག་ཡང་རྒྱབ་ལོགས་དེ་གཟུགས་བརྙན་མཐོང་གི་མི་འདུག་ཅིག་ལབ་གི་འདུག་ང་ལས་ད་ག་རང་ལབ་སོང་། ཁྱེད་རང་འདི་མེ་ལོང་ནང་ལ་ལྟ་དང་། ཨ་ནི་ག་རེ་མཐོང་འདུག་ལབ་དུས། ཨ་ནི་མེ་ལོང་ནང་ལ་ངས་འདུག་སེ་འདུག་སེ་ལྟ་དུས་ཙམ་པ་མེ་ལོང་ནང་ལ་འཇིགས་བྱེད་ཀྱི་ཞལ་རས་མཇལ་གྱི་འདུག་འཇིགས་བྱེད་ཀྱི་དབུ་སྐྲ་དེ་ཚོ་དང་ཞལ་རས་དེ་ཚོ་གསལ་པོ་ཞེ་པོ་ཅིག་མཇལ་བསྡད་ཀྱི་འདུག་ཁྱེད་ཚོ་དེ་མི་འཇིགས་བྱེད་མཇལ་གྱི་འདུག་ཅིག་དེ་མཇལ་གྱི་མཇལ་གྱི་མཇལ་གྱི་དེ་ཕར་འདུག་འདུག་འདུག་བྱས། དེ་རྗེས་ལ་ཆོས་སྐྱོང་དབུ་རྨོག་མཇལ་སོང་། དབུ་རྨོག་བ་དེ་ང་རའི་གདོང་འདུག་ངའི་མགོ་ལ་དབུ་རྨོག་སྒྲོན་བཞག་ཤག་འདི་ག་རེ། འདི་གནས་ཆུང་ཆོས་སྐྱོང་རེད་ལབ་འདུག་དེ་གོས་ངན་དེ་ང་ར་རེད་ཤག་ད། འོ་དེ་ཡ་མཚན་པོ་ཅིག་གཉིད་ལམ་དེ་འདྲས་བྱུང་བ་རེད། དེ་ནས་དེའི་མཇུག་དེ་ནི་ ཐོ་བའི་སྒང་ལ་ཡར་འདུག་ཕྱིན་བྱས་ཡ་གི་མི་མང་པོ་ཞིག་སྨོན་ལམ་བརྒྱབ་བསྡད་ཤག་ངས་ཡ་གི་སླེབས་དུས་དེ་ང་ཚོ་གསོལ་ལྗོང་ལ་ཡ་ཨུ་ཧུ་ལགས་ཟེར་མ་གི་སྤྱི་བཤགས་ཤིག་འདོན། དེ་དུས་མི་ཚང་མ་སྒུར་སྒུར་བྱས་བྱས་འདོན་ཡ་ཅིག་ཡོད་རེད། དེ་ནང་ལ་བྱས་མི་ཡོངས་རྫོགས་སྒུར་སྒུར་བྱས་ནས་ཅིག་འདོན་བསྡད་ཤག་རྒྱབ་ལོགས་ནས་ཡར་ལངས་མཁན་དེ་འདི་ལ་སྨོན་ལམ་བརྒྱབ་ནས་གནམ་ལ་ཡར་ལྟ་ད་ནི་ག་རེ་ཡིན་ནའི་ཁྱེད་ཚོ་ཅིག་མཐོང་གི་རེད་ཟེར་ཡར་ལབ་ཀྱི་འདུག་ད་གིན་ལབ་མཁན་ད་ག་རང་རེད་ཤག་ངས་སྒུར་སྒུར་བྱས་བྱས་འདུག་བྱས་ཡར་ལངས་དུས་ག་པར་བལྟས་ནས་སྤྱན་གཉིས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 ། ད་ལྟ་བལ་ཡུལ་མཆོད་རྟེན་གྱི་སྤྱན་འདུག་བ། འདི་ན་ཅིག་ག་པར་བལྟས་ནས་གནམ་དང་ད་རྩིག་པ་དང་ག་པར་བལྟས་ནས་སྤྱན་གཉིས་མ་གཏོགས་ཡང་གཟུགས་བརྙན་མེད་པ་བྱས་སྤྱན་གཅིག་པོ་ཅིག་གཉིས་མཇལ་གྱི་འདུག་ཁྱེད་རང་ག་རེ་མཐོང་སོང་ཟེར་སྐད་ཆ་དྲིས་ཀྱི་འདུག་ང་ཨ་ནི་དེ་སྤྱན་མ་གཏོགས་གང་འོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྱན་མཇལ་བ་རེད་ཟེར་བྱས་འོ་དེ་འདྲས་གོ་མྱོང་སྟེ། ད་གཉིད་ལམ་འདི་ད་ལོ་སྟོབས་ན་འདི་གས་ཕྱིན་ཚར་རེད། གཉིད་ལམ་འདི་ད་ལོ་36 37་འགྲོ། ད་ལྟའི་སེམས་ནང་ལ་དཔེ་ད་ལྟ་ངས་ཁྱེད་རང་ལ་ཞུས་པའི་སྒང་ལ་གཉིད་ལམ་དཔེ་སེམས་ལ་གསལ་ཐག་ཆོད་ཤར་བསྡད་འདུག་རྩ་ནས་བརྗེད་ཡ་མེད་རྒྱབ་ཆ་རེད་ཤག་འོ་དེ་འདྲའི་གཉིད་ལམ་ཡ་མཚན་པོ་ཞིག་ད་ནི་ཞོགས་ཀས་ཡར་ལངས་པ་སྒང་ལ་སེམས་ལ་དགའ་ཚོར་ཞེ་པོ་སླེབས་བསྡད་ཤག་འདི་ག་རེ་ཡིན་ན་བསམ། གཉིད་ལམ་ཁྱད་མཚར། ཨ་ནི་ཅིག་གཟུགས་པོ་ཞིག་དང་ཡང་པོ་ཞེ་པོ་ཆགས་བསྡད་ཤག་ཨ་ནི་ཞོགས་ཀས་བ་ཀུ་ལ་རིན་པོ་ཆེའི་གསོལ་ཇ་བཞེས་གྲུབ་ཤག་ཨ་ནི་ང་ཕར་བཅར་བྱས་ང་མདང་དགོང་གཉིད་ལམ་ཡ་མཚན་པོ་ཞེ་པོ་དེ་འདྲ་ཞིག་བཏང་བྱུང་། དེ་དཔེ་མངོན་སུམ་འདྲ་པོ་དེ་འདྲ་ཞིག་བཏང་བྱུང་། ཨོ་ད་འདི་ཁྱེད་རང་བསྡད་སའི་ཐོག་ཁ་དེ་ལ་ཡང་གནས་ཆུང་ཆོས་སྐྱོང་གི་འཕྲིན་ལས་རྒྱལ་པོའི་སྐུ་ཐང་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱལ་བ་སྐུ་ཕྲེང་13པས་གནང་བ་རེད། ལོ་གཅིག་ལ་ཐེངས་མ་གཅིག་མ་གཏོགས་ཞལ་ཕྱེ་མ། ད་འདི་ཁྱེད་རང་གནས་ཆུང་གི་དགེ་འདུན་པ་ཡིན་ཙང་ཆོས་སྐྱོང་མཉེས་པོ་བྱུང་ཡིན་གྱི་རེད་ཟེར། རིན་པོ་ཆེ་ཐུགས་སྤྲོ་སྣང་ཞེ་པོ་གནང་གི་འདུག་ད་འདི་ཡག་པོ་ཞེ་པོ་ཅིག་རེད། ཡིན་གྱི་སྐུ་ཐང་འདི་དཔེ་དམིགས་བསལ་གྱི་མི་འདྲ་ཅིག་ཡོད་རེད། གསུང་གི་འདུག་འོ་འདི་འདྲའི་རྟགས་མཚན་འདི་འདྲའི་བྱུང་བ་རེད། འདིའི་མཇུག་དེ་བ་ཡང་ཅིག་ང་ལ་ཡང་སྐུ་ངོ་སྐུ་རྟེན་དམ་པ་དེ་ཕེབས་བྱས་ཐུགས་སྲས་མེ་ལོང་འདི་ཚོ་དང་ཏོ་ལི་འདི་ཚོ་ང་ལ་ཚུར་རྩིས་སྤྲོད་འདྲ་པོ་ཅིག་གནང་བ་འདི་འདྲའི་ད་འདི་འདྲའི་རྟགས་མཚན་འདི་འདྲའི་ད་མང་པོ་བྱུང་སོང་། བྱེད་དུས་ད་སོ་སོའི་སེམས་ནང་ལ་ག་རེ་ཡིན་ན་བསམ་ས་བྱུང་གི་རེད་བ། བྱས་ཨ་ནི་གང་བྱས་ད་གཙོ་བོ་དེ། ད་སང་ཉིན་དེ་སྤྱན་འདྲེན་གནང་གི་ཡོད་ན་ད་གིན་འབྲས་སྤུངས་ཀྱི་དེ་རེད་ད། ཨ་ནི་ཡ་གི་ང་གསུང་ཆོས་ལ་བསྡད་ཡོད་རེད་བ། གསུང་ཆོས་ལ་ཡ་བསྡད་དུས་ཉིན་གུང་གསུང་ཆོས་ད་ཆུ་ཚོད་དེ་ག་ཤོག་རེད། གསུང་ཆོས་ཆོས་མཚམས་བཞག་གནང་ཡོད་པ་ཆབ་གསང་བཏང་ན་ཅི། འོ་དེ་ཁ་ཐུག་དེ་ལ་མ་ལས་ཟེར་ནས་དཔེ་སེམས་ལ་དངངས་སྐྲག་ལངས་བྱས་སྐྱབས་མགོན་རིན་པོ་ཆེ་བཞུགས་ཁྲི་མདུན་ཡོད་པ་འབྲུ་གཉིས་འདོན་ནས། ང་དེ་འདུ་ཁང་དཀྱིལ་དེ་བ་ཡོད་རེད། ཐེག་ཆེན་ཆོས་གླིང་། འདི་ནས་ལངས་ཕྱིན་ན་མི་སྐུ་སྲུང་བྱས་བྱས་ཉལ་གྱི་རེད་བ། གཟིམ་གྱི་རེད་བ། དཔེ་རང་དབང་མི་འདུག་ཨ་ནི་མེད་སྒུར་སྒུར་བྱས་བྱས་སྐུ་མདུན་ཞལ་རས་མ་མཇལ་བྱས་སྒུར་སྒུར་བྱས་དེ་ནས་ཏོག་ཙམ་དྲག་ཨ་ནི་ཞོགས་དེ་བ་སྐུ་ཞབས་དེ་ནས་ད་གསུང་ཆོས་ལ་གཉིད་ཁུག་ན་ག་རེ་བྱེད་ཀྱི་ཟེར་ཞུ་གི་འདུག་ང་གཉིད་ཁུག་གི་མེད། མགོ་ན་གི་ཟེར་ལབ་ཡིན་པ། མགོ་ད་ན་གི་མི་འདུག་དཔེ་ཡ། སྐུ་མདུན་ཞལ་རས་མཇལ་ན་ཡར་འབྲུ་གཉིས་འདོན་ནས་དཔེ་དབུགས་ཧན་ཅིག་བྱེད་ཀྱི་འདུག་དེ་འདྲ་དེ་འདྲ་བྱས་ནས་དེ་ནས་ཨུ་ཚུགས་རྒྱབ་བྱས་འདུག་སེ་བསྡད་བྱས་ནས་དེ་ནས་གསུང་ཆོས་གྲོལ་ནས་མི་མང་ཆེ་ལོག་ཚར་སོང་། ལོག་ཚར་ཚར་བར་དུ་སྒུག་བྱས་ཡར་ལོག་ཚར་ནས་དེ་ནས་ཡར་ཕྱིན། སྐུ་མདུན་བཞུགས་ཁྲི་དེ་དཔེ་ཁོག་ཞིག་ཐུག་ཨ་ནི་དེ་ནས་གུ་རུ་རིན་པོ་ཆེ་དང་སྤྱན་རས་གཟིགས་དང་ཐུབ་དབང་དེ་གས་མཇལ། སྨོན་ལམ་ཡག་པོ་ཞིག་རྒྱག་ཡིན། ད་དེ་འདྲ་ཡོང་གི་འདུག་དེ་ག་རེ་བྱས་ན་ང་རང་ཅིག་བར་ཆད་འདྲ་པོ་ཅིག་ཡང་ཅིག་བསྟན་པ་ལ་ཕན་ཡ་ཅིག་ཡོད་ན་འདི་གང་མགྱོགས་ཅིག་ཐུགས་རྗེ་བྱིན་རླབས་གནང་རོགས་གནང་ཟེར་ང་རང་སྨོན་ལམ་འདི་འདྲ་བརྒྱབ། ཨ་ནི་དེ་ནས་མར་ཡོང་དེ་དགོང་དག་སང་ཉིན་ད་འདི་རེད་བ། འབྲས་སྤུངས་ཀྱི་བྱེད་དུས་ཞོགས་ཀས་ཡར་ལངས་དུས་ནས་སེམས་ནང་དངངས་སྐྲག་ད་ག་རང་བསྡད་ཤག་དེ་དུས་ད་ང་རང་ལས་ཀ་བྱས་དེ་གས་བྱེད་དགོས་རེད་བ། འདུ་ཁང་ནང་ལ་ཡར་ཕྱིན་བསང་དང་དེ་གས་བཟོས། འདུ་ཁང་ནང་ལ་ཡར་འགྲོ་དུས་གལ་མེད། དེ་ནས་མར་ཐོན་དུས་ཨ་ནི་རྒྱུན་གྱི་ཐོན་ཐུབ་ཀྱི་མི་འདུག་འབྲས་སྤུངས་ཀྱི་ཚོགས་མཆོད་དབུ་མཛད་ལགས་ཚོ་ཁོང་ཚོ་ཞལ་འདོན་གནང་བཞུགས་རེད་བ། དེ་ནས་མར་རྩ་ནས་ཡོང་མ་ཐུབ་བྱས། ལྟག་སྒོ་དེ་ནས་ཕར་ཐོན་བྱས་དཔེ་འདུག་སེ་རྒྱབ་ལོགས་སྐོར་བྱས་བྱས་འདུག་སེ་མར་ཡོང་ཁ་བྱུང་། དེ་འདྲ་བྱས་ཨ་ནི་དེ་ནས་འདི་སྐར་མ་10་15་ནས་སྤྱན་འདྲེན་གྱི་ད་ཆོ་ག་འགོ་བཙུགས་པ་རེད། ནང་ལོགས་ཕྱིན་སྐུ་བསང་བས་སྐུ་ཞབས་དེ་དུས་གྲྭ་ཚང་སྐུ་ཞབས་བགྲེས་པོ་ཚང་མ་ཡོད་རེད། སྐུ་ཞབས་ད་མང་ཆེ་གཤེགས་ཚར་བ། སྐུ་ཞབས་ཉེ་བ་ལགས་གཤེགས་མཁན་རེད། རྒན་སྐལ་བཟང་ལགས་རེད། སྐུ་ཞབས་དབང་རྒྱལ་ལགས་རེད། ད་ལྟ་ཧ་ཝ་ཡི་དེ་བ་བཞུགས་མཁན་ལ་དྭགས་ཀྱི་སྐུ་ཞབས་ཚོ་གནས་ཆུང་ད་གྲྭ་ཚང་འཁྲིས་ལ་ཡོད་རེད། ཁོ་རང་ད་རྒན་པ་ཚང་མ་ཡོད་རེད། ཨ་ནི་ནང་ལོགས་ལ་འབྲས་སྤུངས་ཀྱི་མཁན་རིན་པོ་ཆེ་དང་ཨ་ནི་བླ་མ་བླ་སྤྲུལ་ཁག་དེ་གས་དེ་བཞུགས། ད་ལྟ་ཆོས་སྐྱོང་གི་ད་ལྟ་སྟེང་ཁང་ནང་ལ་ཡ་གི་གསེར་སྐྱེམས་ཕུལ་ས་ཆུང་ཆུང་ཞིག་འདུག་བ། ད་ཡང་ན་ཨ་ནི་ང་སྐུ་བསང་བཏང་བྱས་སྤྱན་འདྲེན་མར་འགོ་བཙུགས་ས་ལ་ཡ་ཨ་ནི་ང་བློ་ཁྱུག་ནང་དུ་བྱས་སོང་། ད་གིན་ཞུ་ཡ་དེ་རེད། གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་མ་ཞུས་གོང་སྐུ་སྒེར་དང་དགོན་པ་ནས་གྲ་སྒྲིག་ཅི་བཞིན་གནང་དགོས་པ་དང་། ཆོས་སྐྱོང་ཕེབས་པའི་སྐབས་ཀྱི་མཚོན་རྟགས། དེ་བཞིན་སྐབས་དེའི་དུས་སུ་སྐུ་གཟུགས་ལ་འགྱུར་བ་ཅི་ཞིག་ཡོང་གི་ཡོད་མིན་སྐོར་ངོ་སྤྲོད་འདི་ལྟར་གནང་སོང་། བཅར་འདྲི་ག་དུས་ཡིན་ནའི་ཉི་མ་གཅིག་གཉིས་སྔོན་ནས་བཅར་འདྲི་ཡོད་པ་འདི་ད་ཧ་གོ་གི་རེད་བ་ལ། བཅར་འདྲི་ཡོད་སོང་། ཨ་ནི་དེ་དུས་ནས་སོ་སོ་ཡང་ཟས་སྤྱོད་འཛེམ་ཡག་དེ་གལ་ཆེན་པོ་རེད། བྱས། ཨ་ནི་དེ་ནས་ད་བཅར་འདྲི་གནང་མཁན་ཞོགས་ཀས་དེ་བཅར་འདྲི་བཏང་གནང་མཁན་ཚོས་ཀྱི་ཕ་གི་གྲྭ་ཚང་འདུ་ཁང་ནང་ལ་ཡ་ཡི་དམ་གྱི་ད་རྟ་མགྲིན་གྱི་བདག་བསྐྱེད་བཞེས། ཁོ་རང་ཚོས་ཀྱི་ཕ་གི་བདག་བསྐྱེད་བཞེས། ཆོས་སྐྱོང་གི་བསྐང་བ་དེ་གའི་གསུང་ཚོགས་ཕུལ་གནང་གི་རེད། ད་ངའི་ངོས་ནས་ཞོགས་ཀས་ང་དེ་རྟ་མགྲིན་གྱི་ཨ་ནི་བདག་བསྐྱེད། སོ་སོའི་བདག་བསྐྱེད་ནི་ཡི་དམ་གྱི་བདག་བསྐྱེད་དེ་གའི་གསལ་ཆ་བརྟན་པོ་བྱས་ལེན། ཨ་ནི་དེ་གཟུངས་སྔགས་དེ་གའི་བསགས། ཨ་ནི་དེ་ནས་ཕ་གིའི་བཅར་འདྲི་དངོས་སུ་བཅར་བའི་སྒང་ལ་ན་བཟའ་སྒྲོན་གྱི་རེད་བ་ལ། ན་བཟའ་དེ་གའི་སྒྲོན། ཨ་ནི་འདུ་ཁང་ནང་ལ་ཡ་ཞབས་སྟེགས་ཞུ་རེད། ཆོས་སྐྱོང་བཞུགས་ས་དེ་སྒང་ལ་སླེབས་པའི་སྒང་ལ་ཨ་ནི་མདུན་ལ་ཡ་ད་མི་མང་པོ་ཞིག་ཕེབས་པ་ཚང་མ་མཐོང་གི་རེད་ལ། མི་སུ་ཡིན་མིན་ངོ་ཤེས་ཀྱི་རེད། ཨ་ནི་དུང་རྒྱ་གླིང་དེ་ཚོ་བཏང་བྱས་ཏེ་དེ་དུས་ཨ་གཞི་ནས་ན་བཟའ་དེ་གའི་སྒྲོན། ཨ་ནི་དེ་འདྲས་ཆོས་སྐྱོང་གི་ག་ཞུ་རེད། གཟུངས་སྔགས་ལ་སོགས་པ་གཙོ་བོ་ཡི་དམ་གྱི་ད་རྩ་སྔགས་དང་། ཨ་ནི་དེ་སྒང་ལ་གཅིག་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་ཡང་ཞེ་པོ་ཅིག་གི་ད་མོས་པ་ཆེན་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། སྙིང་རྗེ་སྒོམ། ཨ་ནི་དེ་འདྲའི་སྒང་ནས་ཨ་ནི་སེམས་རྩེ་གཅིག་ཏུ་གནས་བྱས་བསྡད་དུས་ཨ་ནི་ག་ལེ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 ་ཨ་མཆོག་ལ་ཅིག་དུང་རྒྱ་གླིང་བཏང་མཁན་ཚོ་ཐག་རིང་རིང་རིང་ཕྱིན། མདུན་ལ་ཅིག་མི་མཐོང་མཁན་ཚོ་ཅིག་གསལ་ལ་མ་གསལ་བ་ཅིག་འདི་འདྲ་ཆགས་འདུག་དེ་དུས་ང་ཚོར་བ་ཡོད་རེད། དེ་འདྲ་ཅིག་ག་ན་ནི་སྙིང་གཡུག་ཡ་དེ་ཤུགས་ཆེར་འགྲོ་རེད། ང་ཚོ་སྙིང་རྩའི་སྦྱོར་བ་ལ་ཅིག་དུས་རྒྱུན་ཧོབ་ཏེ་ག་ལ་ང་ཚོ་ཞེད་སྣང་ཚ་པོ་བྱེད་དུས་ཨ་མཆོག་ལ་ལྡིག་ལྡིག་ལྡིག་གོ་གི་འདུག་བ། ད་ག་ནང་ད་ཨ་མཆོག་ལ་གོ་ཡ་དེ་ཤུགས་ཆེར་བྱས། ཨ་ནི་དབུགས་ཏོག་ཙམ་ཧལ་ཡོང་གི་རེད། དབུགས་ཧལ། ཨ་ནི་མཛུ་གུ་དེ་ཚོ་ཅིག་སྦོམ་པོ་འདྲ་པོ་ཅིག་ཆགས་པའི་ཚོར་བ་རེ་བྱས། འདི་ཚོ་འབེར་ཡོང་གི་རེད། མཛུ་གུ་དང་རྐང་པ་དེ་ཚོ་དེ་ནས་ཡར་འབེར། དེ་འབེར་བའི་སྒང་ལ་ནི་གཉིད་ཕོག་པའི་རྣམ་པ་འདྲ། ང་ཚོ་གཉིད་ཞེ་པོ་ལྗིད་པོ་ཁུག་པའི་སྒང་ལ་དཀའ་ལས་ཁག་དུས་གཉིད་དེ་བྱེད་འདུག་བ། དེ་འདྲའི་དེ་འདྲའི་དེ་འདྲའི་བྱས། དེ་འདྲའི་ཅིག་ལ་གློག་འདྲ་པོ་ཅིག་དམར་ལྷེམ་ཅིག་ཚོར་སྣང་ཅིག་སླེབས་ཀྱི་རེད། དངངས་སྐྲག་ཅིག་དེ་ནས་གཉིད་ཁུག་པ་རང་རེད། ཆོས་སྐྱོང་ཕེབས་པའི་སྒང་ལ། ད་ང་རང་ཚོ་དུས་རྒྱུན་ངས་འདི་པ་ལས་བཤད་བསྡད་ཡོད། ཕྱི་རྒྱལ་དེ་ཚོས་སྐད་ཆ་དྲིས་ཀྱི་འདུག་དེ་ཆོས་སྐྱོང་ཕེབས་པའི་སྒང་ལ་ཡ་ནི་ག་ཞུ་རེད། ཚོར་བ་འདྲ་པོ་གཅིག་དེ་འདི་རེད། ང་ཚོ་གནམ་གྲུའི་ནང་ལ་འགྲོ་དུས་གནམ་གཤིས་ཡག་པོ་མེད་པའི་སྒང་ལ་གནམ་གྲུ་ཧོབ་ཏེ་ཁ་ལ་ཡར་བཀྱག་ཧོབ་ཏེ་ཁ་ལ་མར་བབས་དུས་དངངས་སྐྲག་ཞེ་པོ་བྱུང་འདུག་བ། འོ་འདི་རྣམས་དངངས་སྐྲག་ད་ག་རང་གཅིག་པ་གཅིག་རྐྱང་ཆོས་སྐྱོང་ཕེབས་པའི་སྒང་ལ་ཡོང་གི་འདུག་དངངས་སྐྲག་དེ་གཅིག་པ་བྱས། ད་དེ་ཚང་མས་ཤེས་ཀྱི་ཡོད་ཙང་ལབ་བདེ་པོ་འདུག་བ། ཤེས་ཁོ་ཚོ་ལ་ཚོར་བ་མེད་པ་ཅིག་ངས་ལབ་བསྡད་ནས་མགོ་ཚོས་མ་རེད། འདི་ལབ་ཀྱི་ཡོད། ཨ་ནི་གཉིས་པ་དེ་དུས་རྒྱུན་ང་ཚོ་དཀའ་ལས་ཞེ་པོ་ཅིག་ཁག་བྱས་འདུག་བསྡད་པའི་སྒང་ལ་གཉིད་ཁུག་པ་ཡིན་ན། སོ་སོའི་ངོས་ནས་ད་སྐར་མ་5་ཙམ་ཅིག་གཉིད་ཁུག་བསམ་རུང་དེ་སྐར་མ་15་20་གཉིད་ཤོར་འགྲོ་གི་འདུག་བ། དཀའ་ལས་ཞེ་པོ་ཁག་དུས་རེད་བ། ད་ང་ཚང་མ་དུས་རྒྱུན་དཀའ་ལས་ཞེ་པོ་ཁག་དུས་གཅིག་རྐུབ་བཙུགས་ས་བྱུང་དེ་བསྡད་ན་གཉིད་ཤོར་གི་རེད་བ། དེ་གཉིད་དེ་ག་ཤོར་གཉིད་ལྗིད་པོ་ཅིག་ཤོར་ཡ་འདུག་བ། ཧོབ་ཏེ་ཁ་ལ་སོ་སོའི་བསམ་པའི་ནང་ད་སྐར་མ་5་ཙམ་ཅིག་ང་གཉིད་ཁུག་ཡིན་བསམ་ནས་སྐར་མ་15་20་འགྲོ་ཚར་བ། འོ་ད་ཆོས་སྐྱོང་སྤྱན་འདྲེན་ག་དུས་གནང་ནས་ང་རང་གི་ཚོར་བ་དེ་ལ་ཡ་སྐར་མ་5་10་ཅིག་གཉིད་ཤོར་བ་འདྲ་བྱས། སྐུ་ཡལ་ཚར་དུས་ད་རེས་ཨ་ནི་ཆུ་ཚོད་ག་ཚོད་སླེབས་འདུག་ཟེར་དུས་ཨ་ནི་མཚམས་མཚམས་ལ་སྐར་མ་40། མཚམས་མཚམས་ཆུ་ཚོད་1་ཙམ། ཁ་སང་དེ་ལས་རྒྱུན་རིང་པོ་ཞེ་པོ་ཅིག་བཞུགས་ཤག་ཆུ་ཚོད་1་དང་སྐར་མ་ག་ཚོད་ནས་བཞུགས་ཟེར་འདུག་ཟེར་དུས་ད་ང་རང་ཚོར་བ་དེ་གཅིག་པ་རེད། སྐར་མ་5་ཙམ་ཅིག་གཉིད་ཤོར་བའི་བཟོ་ཞིག་ཨ་ནི་མཚམས་མཚམས་ལ་ད་ཡང་འདི་ཡོང་གི་འདུག་ང་ཚོ་མཚན་ནག་གུང་ལ་གཉིད་ལམ་འདྲ་མི་འདྲ་བཏང་བྱས་ཞོགས་ཀས་ཡར་ལངས་པ་སྒང་ལ་བཤད་ཡ་མེད་པ་ཞིག་འདུག་གཉིད་ལམ་བཏང་པ་གང་ཤེས་ནས་གཉིད་ལམ་གཅིག་བཏང་། ཞོགས་ཀས་གཉིད་ལམ་གསལ་པོ་བཤད་ཡ་མེད་པ་བྱུང་གི་འདུག་བ། འོ་དེ་འདྲ་ཡང་སེ་ཡོད་རེད། ད་གཉིད་ལམ་བཏང་བའི་བཟོ་ཞིག་དེ་མདུན་ལ་མི་ཡོད་པ་ད་དེ་གའི་གཉིད་ལམ་བཏང་བའི་བཟོ་ཞིག་འོ་ད་གཙོ་བོ་དེ་ལག་པ་འབེར་ཡ་དང་རྐང་པ་འབེར་ཡ་དང་ཨ་ནི་སྦང་གོག་དེ་བྱས་འདུག་ཨ་དེ་ནས་སྐུ་ཡལ་ནས་ད་ནང་ལོགས་ཡར་གདན་འདྲེན་ཞུས་ན་བཟའ་དེ་གའི་བཞེས། གཞི་ནས་དྲན་པ་གསོས་པའི་སྒང་ལ་རྐང་པ་ལག་པ་དེ་ཚོ་འབེར་ཡ་བསྡད་བསྡད་ཀྱི་རེད། ཁོ་ཚོ་ཕུ་བོ་རེད། ཨེ་ག་ལེ་ག་ལེ་ག་ལེ་མར་བྱས། ཨ་དེ་ནས་གཞི་ནས་དཔེ་ལྷོད་ལྷོད་ཆགས་ཀྱི་རེད། སེམས་ལ་དཔེ་བདེ་བ་ཆེན་པོ་ཞིག་སླེབས་ཡ་ཡོད་རེད། སྐུ་སངས་ཚར་ནས། སྐུ་སངས་ཚར་ནས་ལོ། སྐུ་མ་ཕེབས་སྒང་ལ་ཡང་དངངས་སྐྲག་ཞེ་པོ་ཅིག་ཡོད་རེད། སྐུ་སངས་ཚར་ནས་དཔེ་ཡང་སྐྱིད་སྣང་ཅིག་སླེབས་ཡ་འདུག་ནམ་རྒྱུན་ང་ཚོས་བཤད་དེ་ད་མི་ལུས་རྟེན་གཅིག་གི་ནང་ལ་ཤེས་པ་གཉིས་གནས་ཐུབ་མ་རེད་ཟེར་ཡ་ར། ཁོང་ལ་ཨ་ནི་གཅིག་ད་ཁོང་སྐུ་རྟེན་གྱི་ནང་ལོགས་ལ་ཡ་ད་ཆོས་སྐྱོང་ཕེབས་ཡོང་དུས་སྐབས་སུ་ཤེས་པ་གཉིས་འདུག་ཟེར་ཞུ་གི་ར། དེ་འདྲ་དུས་སྐབས་སུ་དེ་འདྲའི་གི་ཨ་ནི་ག་འདྲ་ཞུ་ཐུབ་པ་བྱེད་དགོས་ན་ཡང་གཅིག་ང་རང་ཚོས་ད་སྤྱི་ཚོགས་ནང་ལོགས་ལ་བཤད་སྲོལ་ཅིག་བྱས་པ་ན། ཆོས་སྐྱོང་གི་གནང་བའི་གི་ད་ལྟ་གསེར་གྱི་ཚིག་ཁེབས་ནང་ལོགས་ལ་ཡང་ཁོང་སྐུ་རྟེན་གྱི་ཨ་ནི་ཤེས་པ་དེ་ཞུ་དགོས་རེད་ལབ་ཅེས་ཨེ་འདྲ་བཤད་སྲོལ་ཅིག་འདུག་འདི་དངོས་གནས་ཆགས་དགོས་ན་ག་འདྲ་རེད། ད་འདི་འདྲས་གསུང་གི་འདུག་འདི་ག་འདྲས་ཡིན་ན་ད་སྤྱིར་བཏང་ང་ཚོ་སེམས་དང་སེམས་བྱུང་ཟེར་དེ་མང་པོ་ཅིག་ཡོད་རེད། སེམས་བྱུང་50་ལ་སོགས་པ་འགྲེལ་བཤད་མང་པོ་ཅིག་བསྐྱོན་ཡོད་རེད། ཡིན་ནའི་ད་ཆོས་སྐྱོང་གི་ཡེ་ཤེས་པ་དེ་ཕེབས་པའི་སྐབས་འདི་ཟིལ་གྱིས་གནོན་བྱས་སོ་སོའི་ཤེས་པ་དེ་རྦད་དེ་རང་དབང་མེད་པར་བཟོས་བྱས། རྩ་ནས་ཕ་གིར་འདི་ཡི་ཟིལ་བར་གནོན་པ་འདི་ལ་རྩ་ནས་རང་དབང་མེད་པར་བཟོ་མེད་འགྲོ་བསམ་གྱི་འདུག་ཤེས་པ་དེ་ཕྱི་ལོགས་ཐོན་ས་གང་ཡོད་ཀྱི་མ་རེད། དེ་ག་ལ་བའི་ཟིལ་གྱིས་གནོན་བྱས་ཆོས་སྐྱོང་གི་ཡེ་ཤེས་པ་དེ་གིས་གནོན་བྱས་ནི་ང་རང་སོ་སོའི་ཤེས་པ་དེ་བ་གའི་ནུས་པ་མེད་པ་ཅིག་དེ་འདྲ་ཡིན་ས་རེད། ད་ནང་བཞིན་ད་ལྟ་ཆོས་སྐྱོང་མཆོག་གིས་བསྣམས་པའི་ད་ལྟ་གསེར་གྱི་ཚིག་གི་ཆེན་པོ་རང་ལ། དེ་ཡང་ཅིག་སྤྱན་འདྲེན་ཞུ་བའི་སྐབས་སུ་ཆོས་སྐྱོང་ཐུགས་མཉེས་པོ་ཞེ་པོ་བྱུང་སོང་ན་ཨ་ནི་ཡང་ཅིག་ཚིག་ཁེབས་དེ་གསོལ་རས་ལ་ཕུལ་ཡག་གི་ལུགས་སྲོལ་ཞིག་ཡོད་རེད་གསུང་སྲོལ་ཞིག་དང་དེ་འདྲ་ཡོད་པ་ན་ཡང་ཅིག་ད་ལྟ་བར་སུ་ལ་ཕུལ་ནོ། དེ་འདྲ་ཡོད་རེད། ཏན་ཏན་རེད། དེ་ལ་ཕྱག་སྤྲད་གསུངས་རེད། དེ་ཆོས་ཕྱག་སྤྲད་ཞིག་འདུག་བ་ལ། དེ་ང་ཆོས་སྐྱོང་ཞལ་གཟིགས་གནང་ནས་ཕལ་ཆེར་གཉིས་ཅིག་ལ་གནང་བཞག་གཅིག་ད་གླིང་རིན་པོ་ཆེ་གླིང་མཆོག་སྤྲུལ་རིན་པོ་ཆེ་ལ་ཕུལ་གནང་བཞག་གཅིག་དེ་གཞན་པ་ཅིག་ལ་གནང་བ་རེད་ཟེར་ཁོ་ཚོས་ཟེར་གྱི་འདུག་ད་དེ་ཕུལ་བ་ཡིན་ན་ཆོས་སྐྱོང་གིས་གནང་བ་ཡིན་ན་ཨ་ནི་གནང་ས་དེ་ངས་ཚབ་ཅིག་ཕུལ་དགོས་རེད་ཡ། ཕར་ཅིག་གནང་བ་རེད་བ། དེ་ཚབ་ཅིག་བཟོས་བྱས་ཨ་ནི་ཚུར་གྲྭ་ཚང་ལ་ཕུལ་དགོས་རེད། འདི་འདྲས་འདི་བོད་རང་ནས་འདི་འདྲས་ཡོང་གི་འདུག་ཅིག་གིས་བླ་མ་རྣམ་པ་ཚོར་གནང་ཡ་འདྲ་བོ། མི་དཔོན་ཁག་གནང་ཡ། མི་དཀྱུས་མའི་ནང་ལས་འདི་འདྲས་གནང་ཡ་འདི་འདྲས་ཡོང་གི་འདུག་སྤྱིར་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་རྡོ་རྗེ་གྲགས་ལྡན་གྱིས་བསྣམས་པའི་ལྷ་ཆས་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་གི་དག་སྣང་ལས་བྱུང་བ་ཞིག་དང་། ལྷག་པར་དུ་1996དང་97གཡས་གཡོན་ན་སུད་སི་ཁུལ་གྱི་འགྲེམས་སྟོན་ཁང་ཞིག་གི་ཆོས་སྐྱོང་གི་ན་བཟའ་དགོས་སྐོར་གཞུང་འབྲེལ་བཀའ་ཡིག་ཕེབས་དོན་ལྟར། སྐབས་དེའི་དུས་སུ་ཆོས་སྐྱོང་གི་ལྷ་ཆས་ཡོངས་རྫོགས་ཀྱི་ལྗིད་ཚད་གཞལ་སྐབས། ན་བཟའ་ཡོངས་རྫོགས་ལ་ཀི་ལོ་41དང་། ལྷག་པར་དུ་དབུ་ཞྭ་ཁོ་ནར་ཀི་ལོ་18ཡོད་པ་རེད་འདུག་དེའི་སྐབས་ལ་ཡ་ད་ལྷ་ཆས་ཆེ་ཤོས་དེ་གནས་ཆུང་ཆོས་སྐྱོང་ན་བཟའ་རེད་ཤག་དེ་ནས་རྒྱ་མི་གི་ཡང་ད་ཨ་ནི་ཀོ་རི་ཡ་དང་ཡུ་རོབ་ཁོ་རང་ཚོ་ནང་དང་ཨ་ཧྥི་རི་ཀ་ནང་དང་དེ་ལྷ་ཕེབས་མཁན་མང་པོ་འདུག་ག་ལ་རིགས། དེ་འདྲས་ཨ་ནི་རྒྱ་གར་དང་དེ་འདྲ་ཚང་མས་སོ་སོ་སོའི་ལྷ་ཆས་འདུག་ལྷ་ཆས་དེ་གས་བསྒྲིགས་ནས་བཞག་བཞག་བཞག་ལྷ་ཆས་དང་ད་ཕྱག་མཚན་འདྲ་པོ་ག་རེ་ཡོད་ཆ་ཚང་བསྒྲིགས་བྱས་འདུག་ཨ་ནི་ང་ཚོའི་ད་ཆོས་སྐྱོང་རང་གི་ཆོས་ཞུ་བ་དེ་དགོས་ཡོད་སོང་ཙང་ང་ཚོ་དེ་ཐོད་པ་ཅོག་རེ་འདི་ཕར་ཁོང་ཚོ་ལ་ཕུལ། ང་ཚོ་གསར་པ་དེ་དུས་ནོར་བུ་གླིང་ག་ཆེན་མོ་དཔལ་རྡོར་ལགས་བཞུགས་པ་རེད། གསར་པ་བཞེངས་པ་རེད། དེ་དུས་ད་ང་ཚོས་དུས་རྒྱུན་མི་ཆོས་སྐྱོང་ན་བཟའ་བཀྱག་འདི་བྱེད་མཁན་ག་གེ་ཡོད་མ་རེད་བ། ད་འདི་འདི་འདྲས་དྲི་བ་རྣམ་པ་སྒང་ལ་དཔེ་མ་སྲིད་ཕན་ཐོགས་པོ་བྱུང་སོང་། ཨ་ནི་ཁོ་ཚོ་ཕ་གའི་ཕྱི་རྒྱལ་ཚོ་ཡ་མཚན་པོ་རེད། འདི་གས་ཚང་མ་བཀྱག་བཞག་དབུ་ཞྭ་དང་ན་བཟའ་ཆ་ཚང་ཡོངས་རྫོགས་ཆ་ཚང་བཀྱག་ནས་ཀི་ལོ་41འདུག་ཟེར། ཆོས་སྐྱོང་ན་བཟའ་ངའི་གོན་ཡ་དེ་ག་ལ་ཡ་41འདུག་ཟེར། དབུ་ཞྭ་དེ་ལ་ཡ་ཀི་ལོ་18འདུག་ཟེར་གྱི་འདུག་བོད་ལ་ད་20ག་ཚོད་འབྱོར་ཟེར། ད་གསེར་མང་པོ་བཏང་དགོས་རེད་བ། ད་རྒྱ་གར་ལ་གསེར་དེ་གསེར་སྲིད་ཇུས་མ་གཏོགས་ཅིག་གི་གསེར་རང་བོད་ལ་གསེར་ལྗང་མདོག་རེད་འདུག་བ། དེ་གང་དེ་ག་དེ་ནི་ལྗིད་ཁོག་ཆགས་ཀྱི་རེད་བ། རྒྱ་གར་ལ་མང་ཆེ་དངུལ་བྱས་ཚར་གསེར་རེད་བ། བྱེད་དུས་ཙམ་ཕར་ཁོ་ཚོ་འགྲེམས་སྟོན་ཁང་ལ་འཁྱེར་ཡ་དེ་ནི་41ལྷག་ཙམ་འདུག་ཟེར། ཤེས་ཀྱི་མེད་ཚ་ཆེ། དེ་ན་བཟའ་དེ་ང་ཚར་མང་པོ་སྒྲོན་ཚར་རེད་དེ་བཅར་འདྲི་ཞུས་དུས། སྤྱིར་བཏང་གི་ད་ལྟ་ཁོང་ཚོ་ཆོས་སྐྱོང་ལ་ཡ་ད་ཕྱག་མཚན་ཞུ་རོགས་ལ་ག་རེ་ག་རེ་ཡིན་ན། དུས་རྒྱུན་བཅར་འདྲི་གནང་བའི་སྒང་ལ་ད་འདི་རེད་བ། ཆོས་སྐྱོང་རང་གི་དེ་མདའ་དང་གཞུ་གཉིས་མ་གཏོགས་ཡོད་མ་རེད། ཨ་ནི་ཕྱག་ཤན་རལ་གྲི་ཡོད་རེད། རལ་གྲི་ཡོད་རེད། ཨ་ནི་ཆོས་སྐྱོང་གི་ད་ལྟ་ན་བཟའ་དེ་གའི་ཆ་ཚང་ལ་མང་ཅིག་རྒྱལ་བ་རིགས་ལྔའི་གི་མཚོན་དོན་རིམ་གྱིས་འགྲེལ་བཤད་ཡོད་རེད། ཆོས་སྐྱོང་ཨ་ནི་ད་གིན་ངས་གོང་དུ་ཞུས་པ་ནང་ལྟར་ཆོས་སྐྱོང་གི་གནས་ཆུང་ཆོས་སྐྱོང་གི་ན་བཟའ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོའི་གཟིགས་སྣང་ལ་བྱུང་བྱས་ཨ་ནི། ཆོས་སྐྱོང་ལ་དེ་སྔོན་ལ་ཆོས་སྐྱོང་ན་བཟའ་དེ་འདྲ་ཡོད་ས་མ་རེད། གཟིགས་སྣང་ལ་བྱུང་བྱས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོས་སྤྱན་འདྲེན་གནང་བྱས་ཆོས་སྐྱོང་ལ་ཕུལ། ཨ་ནི་དེའི་སྐབས་ལ་གནས་ཆུང་གིས་ཨ་ནི་འདུ་ཁང་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་གསར་བཞེངས་བྱས། ཆོས་སྐྱོང་ལ་ལེགས་འབུལ་བྱས་བྱས་ཕུལ་བའི་སྒང་ལ་ཆོས་སྐྱོང་གི་ན་བཟའ་དེ་ལ་ཞེ་པོ་ཅིག་མཉེས་པོ་བྱུང་བའི་ལོ་རྒྱུས་འདུག་པས། ཆོས་སྐྱོང་ན་བཟའ་དེ་བས་དགོན་པ་ཕུལ་བ་ལས་ན་བཟའ་ཕུལ་བ་དེ་ལ་མཉེས་བྱས་བྱས། ཨ་ནི་ཆོས་སྐྱོང་གི་བོད་ཀྱི་གནས་ཆུང་དགོན་པ་ད་ས་དེ་སྡེ་སྲིད་སངས་རྒྱས་ཚོས་བཞེངས་པ་འདི་ད་ཨ་ནི་ཆོས་སྐྱོང་གི་འདི་ད་ཁྱེད་ཧ་ལས་མི་འདུག་ཤམ་བྷ་ལ་ལ་ངའི་ཁྱི་ཚང་རྩ་ལས་མི་འདུག་ཟེར། ཨ་ནི་ཁྱེད་རང་གི་དེ་ལྷ་ཆས་སྤྲད་པ་དེ་ང་སྟེང་ལྷ་ཡུལ་ལས་ངོམ་ཆོག་གི་ཡོད་ཟེར་བྱས་བྱས་དེ་འདྲའི་གི་དགྱེས་ཚོར་གནང་བའི་ལོ་རྒྱུས་ཡོང་གི་འདུག་བ། བྱས་བྱས་སྡེ་སྲིད་སངས་རྒྱས་རྒྱ་མཚོས་ཕུལ་གནང་རེད། ད་ཕྱིས་སུ་འདི་པར་ལྷ་ཕེབས་མཁན་མང་པོ་ཅིག་གིས་གནས་ཆུང་ཆོས་སྐྱོང་ན་བཟའ་བལྟས་ནས་བཟོས་ཡོང་གི་འདུག་ནོ། ད་དམངས་གཙོ་རེད་བ། མི་ལབ་ཡ་ཡོད་མ་རེད་བ། ག་རེ་དོལ་རྒྱལ་བསྟེན་མཁན་དེ་ཚོས་དེ་འདྲས་བཟོས་ནས་བྱེད་ཀྱི་འདུག་བ། འོ་དེ་དེང་བོད་ལ་ཡིན་ན་གནས་ཆུང་ཆོས་སྐྱོང་ཞུ་གི་འདུག་དགའ་གདོང་ཆོས་སྐྱོང་ལ་ཡོད་རེད། ཡིན་ནའི་དེ་ཨང་རྩིས་དེ་ཚོ་ལེན་དེ་གའི་ལོགས་ཀ་ལོགས་ཀ་རེད། དཔང་རྟགས་དེ་གའི་དེ། ཨང་རྩིས་ཟེར་ཆོས་སྐྱོང་དེ་རལ་གྲི་ཡོད་རེད། དགའ་གདོང་དེ་ལ་ཁྱུང་ཞིག་སྐྱོང་གི་རེད། ཚངས་པའི་དེ་ལ་དུང་ཞིག་ཡོད་རེད། དེ་འདྲས་བྱས་བྱས་ཅི་ན་བཟའ་ལྷ་ཆས་དེ་འདྲ་པོ་འདྲ་པོ་ཡོད་རེད། འདི་འདྲ་རེད། ཨ་ནི་སྐབས་དེ་དུས་སུ་ཡང་སྤྱན་འདྲེན་ཞུ་བའི་སྐབས་སུ་ཆོས་སྐྱོང་གིས་ཕྱག་ནས་ཕུལ་གནང་གི་ད་ལ། ཨ་ལས་ལོ། ཕྱག་ནས་དང་ཆོས་སྐྱོང་བར་ལ་ཡ་འབྲེལ་བ་ ད་ཕྱག་ནས་དེ་ད་ཆོས་སྐྱོང་གི་བྱིན་རྟེན་ཚུལ་དུ་རེད་བ། ཆོས་སྐྱོང་གནང་ཡ་དེ་ཕྱག་ནས་དེ་ཡིན་གཅིག་མིན་གཅིག་སྒྲུབ་དགོས་རེད། སྒྲུབ་མ་གཏོགས་ཡང་འབྲས་དང་འདི་འདྲའི་གྲོ་དང་འདི་འདྲའི་ཡོང་མོ་ཕྱག་ནས་དེ་ད་ནས་རང་རེད་བ། ནས་ལ་ཡང་ནི་ང་ཚོ་ཚོས་བརྒྱབ། ཨ་ནི་ཆོས་སྐྱོང་ལ་ཞལ་པོ་ཞུས། ཨ་ནི་ཆོས་སྐྱོང་གི་ད་མང་ཚོགས་ནང་ནས་དེ་རིང་ཁ་སང་གནས་ཆུང་ཕྱག་ནས་བོད་པ་ཙམ་མ་ཡིན་པར་ཕྱི་རྒྱལ་དང་རྒྱ་གར་ཡང་ཞེ་པོ་ཅིག་སློང་ནས་འཁྱེར་འགྲོ། ཁོང་ཚོ་ག་རེ་བྱེད་ཡོང་ན། ད་ཅིག་སོ་སོའི་གཙོ་བོ་དད་པ་དམ་ཚིག་དེ་འདྲ་འདུག་ཆོས་སྐྱོང་ཕྱག་ནས་ཀྱི་ཅིག་ཕན་ཡོན་དེ་མི་མང་ཞེ་པོ་གསུང་རྒྱུ་འདུག་བ་ལ། ཚོ་ལོ་རྒྱུས་སྙན་པོ་ཞེ་པོ་དེ་འདྲ་གསུང་ཡོང་འདུག་ཕྱག་ནས་ཀྱི་ཅིག་ཕན་གི་གཉིས་གཉིས་ཕན་གི་བྱས་བྱས་དེ་རྒྱུ་དེ་ཕྱག་ནས་དེ་དུག་རྫས་ནང་ནས་འགྲིག་གི་རེད། ཨ་ནི་ང་ཚོ་སོ་སོ་ཅིག་ག་ཤུ་རུ་ཕ་གི་ཡང་ཅིག་གི་ཅ་ལག་དང་དེ་འདྲའི་གལ་ཆེན་པོ་དེ་འདྲ་བླུགས་ནས་ཅིག་གི་མ་ལ་ཡ་འདྲ་པོ་དེ་འདྲའི་དང་། ཨ་ནི་སོ་སོ་སྲུང་སྐྱོབ་བྱེད་ཡ་དང་དེ་འདྲ་ཡིན་རྒྱུ། ད་ཆོས་སྐྱོང་གི་ཕ་གི་ཕྱག་ནས་དེ་ལ་ཡ་ད་བྱིན་རླབས་རང་བྱས་བྱས་མོས་པ་ཞུ་གི་འདུག་བ་ལ། ཁ་ཅིག་གིས་སྤྱན་འདྲེན་རང་གི་སྐབས་སུ་དུ་ཆོས་སྐྱོང་གི་ཕྱག་ནས་ཕུལ་རྒྱུ་ཞིག་རོགས་ལ། དེ་ཚེ་གཟུངས་དང་གཅིག་པ་གཅིག་རྐྱང་གི་ནུས་པ་ཡོད་རེད་གསུང་མཁན་དེ་འདྲ་དང་། འདི་འདྲའི་དམག་མི་དེ་ཚོས་གསུང་གི་འདུག་བ་ལ། ད་གང་ཟག་སོ་སོ་སོ་གི་གཙོ་དད་པ་རེད་བ་ལ་རག་ལས་རེད། ལའང་། ཅིག་ཕན་ཡོན་ནི་ཡོད་ཐག་ཆོད་རེད། ད་ལྟ་དེ་འདྲས་ཀྱི་ང་ལ་ཚུར་གསུང་མཁན་མང་པོ་བྱུང་། ཅིག་ཆོས་སྐྱོང་ཕྱག་ནས་ཀྱི་ཅིག་ཞེ་པོ་སྐྱོབ་པ་དེ་འདྲའི་ལོ་རྒྱུས་གསུང་གི་འདུག་བོད་ནང་ལ་ཡིན་ནའི་རེད། ད་དེ་འདྲས་ཀྱི་ཆོས་སྐྱོང་གི་ཕྱག་ནས་ཁྱེར་ནས་གཅིག་གཅིག་བྱུང་སོང་། གཉིས་གཉིས་བྱུང་སོང་ཅེས་ཧང་སང་ཡ་དེ་འདྲས་དཔེ་གསུང་མཁན་མང་པོ་འདུག་སྤྱན་འདྲེན་ཞུ་བའི་སྐབས་སུ་ཡང་ཅིག་རེད། ད་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་དུས་འཁོར་དབང་ཆེན་གནང་བའི་སྐབས་ལྟ་བུ་དང་། ད་དེ་འདྲའི་སྐབས་སུ་ཡང་ཅིག་ཆོས་སྐྱོང་མཆོག་གིས་དབུས་པའི་གི་ཡང་ཅིག་ལྷ་དང་སྲུང་མ་དེ་འདྲ་མང་པོ་ཅིག་ཕེབས་གནང་གི་འདུག་ཨ་ལ། ལགས་ལགས་ལགས། ད་དེ་དུས་གཅིག་ལ་མཉམ་དུ་ཕེབས་འདུག་སྐབས་སུ་སྲུང་མ་ནང་ལོགས་ལ་ཡང་འབྲེལ་བ་འདྲ་བོ་ཅིག་ག་རེ་ཡོད་ན། ད་དེ་དཔེར་ན་དུས་འཁོར་དབང་ཆེན་ལྟ་བུ་རེད། ཨ་ནི་དུས་རྒྱུན་བརྟན་བཞུགས་དེ་འདྲའི་སྒང་ལ་ཡང་ཨ་ནི་ཆོས་སྐྱོང་གདན་འདྲེན་ཞུ་ཡ་དེ་འདྲའི་བརྟན་བཞུགས་གཞུང་གིས་ཕུལ་གནང་ཡོད་ནའི་རེད། ཚོགས་པ་ཁག་གིས་དེ་འདྲ་ཕུལ་ནས་བརྟན་བཞུགས་སྒང་ལ་ཡང་ཆོས་སྐྱོང་གདན་འདྲེན་ཞུ་གནང་གི་འདུག་ཨ། དེ་སྒང་ལ་ཨ་ནི་གནས་ཆུང་ཆོས་སྐྱོང་དང་དགའ་གདོང་དང་། ཨ་ནི་ད་ཆ་ད་དགའ་གདོང་དང་ཚངས་པ་གཉིས་ཀ་ཡོད་མ་རེད། ཨ་ནི་དེ་སྒང་ལ་ཚེ་རིང་མཆེད་ལྔ། ཨ་ནི་ད་ག་ནང་ད་ཅིག་གི་ད་དེ་བ་ལྷ་མི་གཞུང་གི་ངོས་འཛིན་གནང་པ་དེ་གས་དེ་སྤྱན་འདྲེན་གནང་གི་འདུག་ཨ། དེ་དུས་མཉམ་པོ་ཕེབས་ཀྱི་འདུག་ཨ། དེ་དུས་ཕེབས་དུས་ད་དེ་གས་དེ་ད་ལྟ་ལྷ་ཕེབས་མཁན་དེ་གས་དེ་གུ་རུ་རིན་པོ་ཆེ་གི་བཀའ་བསྒོས་དམ་བཞག་ཕོག་པ་ཞེ་དྲག་ཆགས་བསྡད་ཡོད་རེད། བོད་སྲུང་མ། དེ་གས་ད་ལྷ་ཡི་ནང་ཚོགས་ཕེབས་ཡོང་དུས་ང་ཚོ་མི་ངོ་ཤེས་པ་ནང་ད་ཅིག་ཐུག་པ་ནང་ད་བྱུང་གི། རྩ་བའི་མི་ཁོ་རང་ཚོ་ཕ་ཡེ་ཤེས་པ་རེད། དུས་རྒྱུན་ནས་ཡོད་རེད། དེ་ཡང་ནམ་ས་སྒྲོན་བྱས་ཅིག་ཕ་གས་ངེས་དོན་ལ་ཅིག་ང་ཚོ་མི་ཡིན་ནས་ཅིག་ཁྱད་མཚར་ཅིག་ཡོད་རེད་མཐོང་། དེ་འདྲ་ཅིག་ཡིན་གྱི་རེད། ཨ་ནི་སྤྱིར་བཏང་གི་ད་ལྟ་ད་ང་ཚོའི་འཇིག་རྟེན་འདིའི་ནང་ལ་ཡ་ཕེབས་ཡོང་མཁན་ལྷ་ཆེན་པོ་རེད་བ་ལ། ཕལ་ཆེར་ངོས་འཛིན་དེ་ཆོས་སྐྱོང་གི་གནང་དགོས་ན་ག་འདྲ་རེད། མ་རེད། རྩ་བའི་ད་གིན་གོང་དུ་ཞུས་པ་ནང་ད་ཁོང་ཚོ་བརྒྱུད་པ་བྱས་ནས་ཕེབས་མཁན་དང་དེ་འདྲ་ཡོད་རེད་བ་ལ། བརྒྱུད་པ་བྱས་ནས་ཕེབས་མཁན་དེ་བྱས་ནས་མཇུག་ལ་ཡ་ཅིག་ལྷ་ཐག་གཅོད་གནང་ཡ་གཙོ་བོ་དེ་སྐུ་མདུན་ཡིད་བཞིན་ནོར་བུས་ཕྱག་རྟགས་གནང་གི་རེད་བ་ལ། ད་ཡིན་ན་ཡང་ཁ་ཅིག་གིས་སྐུ་མདུན་ནས་མར་གནས་ཆུང་འགྲམ་ལ་ཁྲིད་བཀའ་གནང་བྱས། ད་ལྟ་ཚེ་རིང་མ་ཕེབས་མཁན་དེ་བོད་ནས་ཚུར་ཁོ་རང་ཕེབས་བྱས་དེ་བ་ཡང་སེ་ཕེབས་ན་མཇུག་ལ་ཡང་དགའ་ལྡན་ཕོ་བྲང་ནས་མར་གནས་ཆུང་ལ་མར་ཁྲིད་བྱོན་བྱས། ཨ་ནི་སྨན་བཙུན་དབུ་ཆུང་མ་ཡིན་བརྟན་མ་12ནང་ཚན་ནས་དེ་འདྲས་སེ་ཡིན་བྱས་ཕེབས་འདུག་གནང་བ་རེད་བ། ད་ལྟ་བརྟན་མ་ཕེབས་ཡོད་གསུང་གི་རེད་བ། ནས་སྨན་བཙུན་དབུ་ཆུང་མ་དང་པོ་ཕེབས་ནས་སྨན་བཙུན་དབུ་ཆུང་མ་རེད། ད་ག་ནང་ད་ད་ལྟ་བཀའ་དཀྱིལ་ནས་ཡིན་པའི་བུ་མོ་དེ་ལ་དྭགས་ཡོད་པ་སྐུ་མདུན་ཆོས་གནང་བའི་སྒང་ལ་ཅིག་བཞུགས་བྱས་མར་ཕེབས། རྡ་རམ་ས་ལ་ཤོག་ཟེར་བཀའ་གནང་། དེ་ནས་གནས་ཆུང་ཆོས་སྐྱོང་སྤྱན་འདྲེན་སྒང་ཁྲིད་གནང་བྱས། ཨ་ནི་ཆོས་སྐྱོང་སྤྱན་འདྲེན་སྒང་ལ་ཁོ་རང་དེ་ལྷ་ཕབ་བྱས། ཨ་ནི་ཆོས་སྐྱོང་ནས་དེའི་བརྟན་མ་12ནང་ནས་རེད། ཡིན་གསུངས་གནང་འདུག་བ། དེ་ནས་ཁ་སང་ཉེ་བའི་ཆར་ནས་ད་ལྟ་རྡོ་རྗེ་གཡུ་སྒྲོན་མ། གཡུ་སྒྲོན་མ་དེ་ཆོས་སྐྱོང་ནས་དེ་འདྲས་གཡུ་སྒྲོན་མ་ལ་ངོས་འཛིན་གནང་བ་རེད་བ། ནའོ། ལགས་སོ། ཨ་ནི་ཁོང་ལ་ངའི་དྲི་བ་ད་ག་རང་ཙམ་ཡིན། ཨ་ནི་ཡང་ངའི་དྲི་བ་ནང་ལྷག་བསྡད་པ་ཆད་བསྡད་པ་ཡང་ཁོང་ལ་གསུང་དགོས་ཡ་དེ་འདྲ། ནོ་ནོ། ད་ཕལ་ཆེར་ལྷག་ཡོད་ཀྱི་མ་རེད། དྲི་བ་དེ་གའི་ཆ་ཚང་ངའི་ལན་དེ་གའི་ཏག་ཏག་འགྲིག་ཡོད་ན་མེད་ན། འདི་འདྲ་རེད་ནོ། ལགས་སོ། ཨ་ནི་ང་ཚོ་དུས་ཚོད་གོ་སྐབས་གནང་བ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ནོ་ལགས་སོ། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ངས་ལན་ཕུལ་བ་དེ་གའི་ཏག་ཏག་ཡོད་ན་མེད་ན། ཨ་ནི་འགྲིག་ཡོད་ན་ནི་དགྱེས་ཚོར་གནང་། ཡང་ནོར་བ་དེ་འདྲ་ཡིན་ན་ཨ་དགོངས་འགལ་མེད་ཅེས་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།